ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུས་པ་ཡིན། ང་པད་མ་རྡོ་རྗེ་ཡིན། ད་ལྟ་ང་ཚོས་བརྙན་འཕྲིན་དང་རྒྱང་བསྒྲགས་གཅིག་གྱུར་གཏོང་བའི་ཀུན་གླེང་གི་ལས་རིམ་འགོ་འཛུགས་རྒྱུ་ཡིན། ཐེངས་འདིའི་ལས་རིམ་གྱི་ནང་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཏཱ་ལའི་བླ་མ་མཆོག་རེ་ཞིག་ནས་ཕོ་བྲང་དཀར་པོ་རུ་སྲིད་འཛིན་ཨོ་བྷ་མ་དང་མཇལ་འཕྲད་གནང་འཆར་ཡོད་པ་དང་། གོང་ས་མཆོག་གིས་གཟའ་མིག་དམར་ཉིན་ནས་བཟུང་ཨ་རིའི་ནང་དུ་སྐྱོང་བཞིན་པའི་མཛད་འཕྲིན་ཁག་སོགས་ངོ་སྤྲོད་ཞུ་རྒྱུ་ཡིན། འདི་ག་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ནམ་རྒྱུན་བྱ་ཚུལ་དེ་རིགས་ལ་ཕོ་བྲང་དཀར་པོ་ནང་དུ་ཕྱིན་ཏེ། དེ་རིང་གི་མཇལ་འཕྲད་ཀྱི་སྐོར་ནས་གནས་ཚུལ་ངོ་སྤྲོད་ཞུ་གི་ཡོད། རྣམ་རྒྱལ་ལགས། ད་ལྟ་ང་རང་ཚོས་མཐོང་ཡ་དེ་ཁྱོད་ད་ཕོ་བྲང་དཀར་པོ་གི་མདུན་དེ་ག་ན་ཡོད་ཡ་རེད། དེ་ནས་ད་དེ་རིང་ད་དུས་ཚོད་1་ཙམ་གྱི་ནང་ནས་ད་རྒྱལ་བ་རིན་པོ་ཆེ་དང་སྲིད་འཛིན་ཨོ་བྷ་མ་གཉིས་མཇལ་འཕྲད་གནང་གི་ཡོད་ཙང་། ད་ད་ལྟའི་ཆ་ལ་ཕོ་བྲང་དཀར་པོ་གི་ངོས་ནས་ཅིག་གསལ་བསྒྲགས་ག་རེ་ཞིག་གནང་ཡོད་ན། པད་མ་རྡོ་རྗེ་ལགས། ང་ད་ལྟ་དེ་ཕོ་བྲང་དཀར་པོའི་མདུན་དེ་ཡོད། བྱས་ཙང་། ད་ལྟ་དུས་ཚོད་ཁ་ཤས་ཀྱི་རྗེས་ལ་ཡ་ཨ་ནི་སྐྱབས་མགོན་རིན་པོ་ཆེ་དེ་ཕོ་བྲང་དཀར་པོ་ལ་ཆིབས་བསྒྱུར་གནང་ནས་སྲིད་འཛིན་ཨོ་བྷ་མ་དང་མཇལ་འཕྲད་གནང་ཡས་རེད། ཨ་ནི་སྲིད་འཛིན་ཨོ་བྷ་མ་དང་མཇལ་འཕྲད་གནང་ཡས་ད་རེས་དེ་མཇལ་འཕྲད་ཐེངས་གསུམ་པ་འདུག་བྱས་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཕོ་བྲང་དཀར་པོ་ནས་ཨ་ནི་སྲིད་འཛིན་ཨོ་བྷ་མས་གོང་ས་སྐྱབས་མགོན་ཆེན་པོ་མཆོག་མཇལ་འཕྲད་གནང་ཡས་དེའི་གནད་དོན་སྐོར་ལ་ཡ་ཨ་ནི་ཕོ་བྲང་དཀར་པོའི་རྒྱལ་ཡོངས་བདེ་འཇགས་སློབ་སྟོན་ལས་ཁུངས་ཀྱི་མགྲིན་ཚབ་པས་ཁ་སང་འདུག་བྱས་མར་གཏམ་བཤད་ཅིག་གསལ་བསྒྲགས་གནང་ཤག་གཏམ་བཤད་འདི་མར་ངས་ཨིན་ཇི་ནང་ཡོད་པ་འདི་བོད་སྐད་ནང་ཕབ་བསྒྱུར་ཞུས་ནས་ངས་རྣམ་པ་ཚོར་སྙན་སྒྲོན་ཞུ་གི་ཡིན། འདི་ནང་འདི་འདྲ་ཞིག་གསུངས་ཤག་སྲིད་འཛིན་ཨོ་བྷ་མས་ད་རིང་གོང་ས་ཏཱ་ལའི་བླ་མ་མཆོག་རྒྱལ་སྤྱིའི་ནང་གུས་བཀུར་ཞུ་ཡུལ་ཆོས་ལུགས་དང་རིག་གཞུང་གི་དབུ་ཁྲིད་ཀྱི་གནས་བབ་ཐོག་ཕོ་བྲང་དཀར་པོའི་ནང་མཇལ་འཕྲད་གནང་གི་རེད། སྲིད་འཛིན་ཨོ་བྷ་མས་དེའི་གོང་ཕྱི་ལོ་2010་ཟླ་བ་2་པའི་དང་ཕྱི་ལོ་2011་ཕྱི་ཟླ་7་པ་གཉིས་སོ་སོར་གོང་ས་ཏཱ་ལའི་བླ་མ་མཆོག་དང་མཇལ་འཕྲད་གནང་ཡོད། འདས་པའི་ལོ་བཅུ་ཕྲག་གསུམ་ཙམ་གྱི་ནང་ཨ་རིའི་སྲིད་དོན་ཚོགས་པ་གཉིས་ཀའི་སྲིད་འཛིན་རིམ་པས་གོང་ས་ཏཱ་ལའི་བླ་མ་མཆོག་དང་ཕོ་བྲང་དཀར་པོའི་ནང་མཇལ་འཕྲད་གནང་ཡོད་རེད། གོང་ས་ཏཱ་ལའི་བླ་མ་མཆོག་གིས་རྒྱ་ནག་དང་བོད་མི་རྣམས་རྒྱ་ནག་གི་ནང་ཐིམ་པ་མ་ཡིན་པ། ཡང་ན་བོད་རང་བཙན་ལ་རྩོད་པ་མ་ཡིན་པའི་དབུ་མའི་ལམ་ལ་ཡང་ཨ་མི་རི་ཀས་རྒྱབ་སྐྱོར་བྱེད་ཀྱི་ཡོད། ཨ་མི་རི་ཀས་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་ལ་ངོས་འཛིན་བྱེད་ཀྱི་ཡོད་པ་དང་། བོད་རང་བཙན་ལ་རྒྱབ་སྐྱོར་བྱེད་ཀྱི་མེད། རྒྱ་ནག་ནང་འགྲོ་མིའི་ཐོབ་ཐང་དང་ཆོས་དད་རང་དབང་དགོས་པར་ཨ་མི་རི་ཀས་ཤུགས་ཆེ་རྒྱབ་སྐྱོར་བྱེད་ཀྱི་ཡོད། རྒྱ་ནག་གིས་བོད་མི་གནས་སྡོད་ས་ཁུལ་ཁག་གི་ནང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཇེ་ཞན་ཇེ་སྡུག་འགྲོ་བ་དང་། ཛ་དྲག་གི་གནས་སྟངས་མུ་མཐུད་ཡོད་པ་དེ་ཨ་རི་གཞུང་གིས་བློ་འཚབ་ཆེན་པོ་གནང་གི་ཡོད། ཛ་དྲག་གི་གནས་སྟངས་དེ་ཞི་འཇགས་ཐུབ་ཐབས་ལ་ཡ། ཨ་རི་གཞུང་ངོས་ནས་རྒྱ་ནག་གཞུང་ལ་གོང་ས་ཏཱ་ལའི་བླ་མ་མཆོག་དང་ཁོང་གི་སྐུ་ཚབ་གང་རུང་གི་ལྷན་དུ་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་གྲོས་མོལ་སླར་ཡང་འགོ་འཛུགས་བྱེད་དགོས་པ་འབོད་སྐུལ་མུ་མཐུད་གནང་གི་ཡོད་ཅེས་འདུག་མར་གསལ་བསྒྲགས་གནང་ཤག་བྱས་ཙང་ཨ་ནི་ད་རེས་ཀྱི་ཅིག་ཕོ་བྲང་དཀར་པོའི་ནང་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་ད་ད་ནས་ཕལ་ཆེར་ཆུ་ཚོད་ཕྱེད་ཀ་ནང་ནས་ཞབས་སོར་འཁོད་ནས་ཨ་ནི་མཇལ་འཕྲད་གནང་ཡ་རེད་ཤག་ལགས་སོ། ད་རྣམ་རྒྱལ་ལགས་ཀྱིས་གོང་དུ་གསུངས་པ་གི་གསལ་བསྒྲགས་དེའི་ནང་གི་ནང་དོན་ཁ་ཤས་ཤིག་ལ་ད་ང་རང་ཚོས་རིམ་པ་བཞིན་དུ་བགྲོ་གླེང་བྱ་གི་ཡིན། ཡིན་ན་ར་ད་གོང་དུ་རྣམ་རྒྱལ་ལགས་ཀྱིས་ངོ་སྤྲོད་བྱས་པ་ལྟར་ད་རྒྱལ་བ་རིན་པོ་ཆེ་སྐར་མ་30་40་ལྷག་ཟིག་ནང་ནས་ད་མགྲོན་ཁང་ནང་ནས་ཕར་ཕོ་བྲང་དཀར་པོ་གི་ཕྱོགས་སུ་ཆིབས་བསྒྱུར་བསྐྱང་རྒྱུ་ཡིན་པ་དང་། ད་ལྟ་ང་རང་ཚོས་མཐོང་བཞིན་པའི་པར་རིས་འདི་ནི་ད་རྒྱལ་བ་རིན་པོ་ཆེ་བཞུགས་ས་གི་ད་མགྲོན་ཁང་གི་ཕྱི་ལོགས་དེ་རེད། ད་ད་ལྟ་ད་འོང་རྒྱལ་བ་རིན་པོ་ཆེ་མགྲོན་ཁང་ནང་དུ་བཞུགས་ཡོད་པའི་རྐྱེན་གྱིས་ད་ཕེབས་པའི་སྐབས་དེ་ལ་ཡང་ང་རང་ཚོ་དུས་ཐོག་ཏུ་ཡང་གནས་ཚུལ་དེ་གསལ་བསྒྲགས་བྱེད་ཀྱི་ཡིན། ད་བགྲོ་གླེང་འགོ་མ་ཚུགས་པའི་གོང་དུ་ལ་ད་ཐེངས་འདི་གི་གསར་འགྱུར་གལ་ཆེན་གཞན་དག་དང་འབྲེལ་བ་ཡོད་པའི་ད་ཀུན་གླེང་གསར་འགྱུར་ལ་གཟིགས་པར་ཞུ། བོད་གཞིས་བྱེས་གཉིས་ཀྱི་བོད་མི་རྣམ་པ་དང་ལས་རིམ་གསན་མཁན་དང་གཟིགས་མཁན་རྣམ་པ་ཡོངས་བཀྲ་ཤིས་བདེ་ལེགས། དེ་རིང་གི་གཟའ་པ་སངས་ཀྱི་ཀུན་གླེང་བརྙན་འཕྲིན་ལེ་ཚན་ཐོག་གི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་ནང་སྙན་སྒྲོན་ཞུ་རྒྱུ་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཨ་མི་རི་ཀའི་སྲིད་འཛིན་བྷ་རག་ཨོ་བྷ་མ་མཆོག་རྣམ་གཉིས་ཕོ་བྲང་དཀར་པོར་མཇལ་འཕྲད་གནང་གྲབས་ཡོད་པ། ཡུ་ཀེ་རེན་གྱི་མི་མང་གི་ངོ་རྒོལ་དང་། གཞུང་གི་དྲག་གནོན་བྱས་པའི་གནས་བབ་རྒྱལ་སྤྱིའི་གནད་དོན་ལ་འགྱུར་ཉེན་ཆགས་པ། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་བོད་ཕྱི་ནང་གཉིས་ཀྱི་བོད་རིགས་སྤུན་ཟླ་རྣམ་པར་ལོ་གསར་འཚམས་འདྲི་གནང་བ་དང་། དེ་བཞིན་གཟའ་འཁོར་འདིའི་བོད་དང་འཛམ་གླིང་གི་གནས་ཚུལ་གཞན་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ད་ལྟ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཨ་མི་རི་ཀའི་སྲིད་འཛིན་བྷ་རག་ཨོ་བྷ་མ་མཆོག་རྣམ་གཉིས་ཕོ་བྲང་དཀར་པོར་མཇལ་འཕྲད་གནང་གྲབས་ཡོད་པ་རེད། ཨ་རིའི་ཕོ་བྲང་དཀར་པོར་ད་ལྟ་བོད་རྒྱལ་ལོ་2140་བོད་ཟླ་12་ཀྱི་ཚེས་22། ཕྱི་ལོ་2014་ཕྱི་ཟླ་2་པའི་ཚེས་21། རེས་གཟའ་པ་སངས་ཀྱི་སྔ་དྲོ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཨ་རིའི་སྲིད་འཛིན་བྷ་རག་ཨོ་བྷ་མ་མཆོག་རྣམ་པ་གཉིས་མཇལ་འཕྲད་གནང་གྲབས་ཡོད་པ་དང་། འཛམ་གླིང་དབུ་ཁྲིད་རྣམ་པ་གཉིས་ཀྱི་མཇལ་འཕྲད་ལན་གསུམ་པ་འདིའི་སྐོར་མུ་མཐུད་ཀུན་གླེང་གི་བགྲོ་གླེང་ལེ་ཚན་ནང་ངོ་སྤྲོད་གནང་རྒྱུ་ཡིན་པ་ལྟར། སྔོན་ལ། གཟའ་འཁོར་འདིའི་ནང་༸གོང་ས་ཆེན་པོས་ཨ་མི་རི་ཀའི་སྲིད་བྱུས་བསྟི་གནས་ཁང་གཅིག་དང་འགྲོ་བ་མིའི་དཔལ་འབྱོར་དང་སྲིད་གཞུང་སོགས་ཀྱི་སྒྲིག་འཛུགས་ནང་འགྲོ་བ་མིའི་བདེ་སྐྱིད་སྒྲུབ་སྟངས་ཐད་ཀྱི་བགྲོ་གླེང་ཚོགས་འདུར་ཆིབས་བསྒྱུར་མཛད་འཕྲིན་བསྐྱངས་གནང་མཛད་པ་སོགས་དང་། སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་ལྷན་བོད་མི་རྣམས་དང་མཇལ་འཕྲད་གནང་པ་སོགས་ཀྱི་སྐོར་ནོར་བུ་བསམ་འཕེལ་ལགས་ཀྱིས་བཅར་འདྲི་ཞུས་གནང་གི་རེད། དེ་རིང་འདི་American Enterprise Institute་ཞེས་པའི་ཨ་མི་རི་ཀའི་ཚོང་ལས་ལྟེ་གནས་སྒྲིག་འཛུགས་ཁང་འདིའི་ནང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་དབུ་བཞུགས་ཀྱི་ཐོག་ནས་དཔལ་འབྱོར་རིག་གནས་མཁས་པ་དང་ཚན་རིག་མི་སྣ་དང་ད་ག་ནང་བཞིན་ཉམས་ཞིབ་མཁས་པ་མང་པོ་ཞིག་གི་དབུ་བཞུགས་ཀྱི་ཐོག་ལ་ཡ། དེང་དུས་འཛམ་གླིང་རྒྱལ་སྤྱིའི་དཔལ་འབྱོར་ཉམས་ཉེས་ཆེ་བའི་གནས་སྟངས་འདིའི་འོག་ལ་ཡ། འགྲོ་བ་མིའི་བདེ་བ་ངོ་མ་དེ་ཅིག་དཔལ་འབྱོར་གཅིག་པུ་མ་ཡིན་པར་ནང་སེམས་ཀྱི་རིན་ཐང་རྩ་ཆེར་འཛིན་པའི་ཐོག་ནས། དཔལ་འབྱོར་ཡར་རྒྱས་ཕུན་སུམ་ཚོགས་པ་དང་ནང་སེམས་ཀྱི་བདེ་བ་ཟུང་འབྲེལ་གྱི་ཐོག་ནས་ཨ་ནི་བདེ་བ་འཚོལ་ཐབས་ཀྱི་ཐོག་ལ་ཡ་བགྲོ་གླེང་ཞིག་དབུ་འཛུགས་གནང་སོང་། དེ་ཡང་ཕྱི་ཚེས་20་རེས་གཟའ་ཕུར་བུའི་ཉིན་མོ་འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་American Enterprise Institute འམ་ཨ་མི་རི་ཀའི་ཚོང་ལས་སྒྲིག་འཛུགས་ཉམས་ཞིབ་བསྟི་གནས་ཁང་གི་གོ་སྒྲིག་གི་འོག་ལ། རང་དབང་ཚོང་ལས་སྒྲིག་སྲོལ་དང་བདེ་སྐྱིད། འགྲོ་བ་མིའི་དར་རྒྱས་འཕེལ་ཚུལ་སོགས་ཀྱི་བརྗོད་གཞིའི་ཐོག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱི་ཐོག་མཁས་དབང་མི་སྣ་ཁག་གིས་ལྷན་ཚོགས་གྲོས་གླེང་ཞིག་གནང་སོང་། Tashi Delek, Your Holiness. ཐོག་མར་American Enterprise Institute ཚོང་ལས་བསྟི་གནས་ཁང་དེའི་གཙོ་འཛིན་སྐུ་ཞབས་ཨར་ཐུར་བྷྲུག་སི་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དགའ་བསུའི་གསུང་བཤད་དང་གྲོས་གླེང་གི་བརྗོད་གཞི་ངོ་སྤྲོད་གནང་མཛད། Really the good news that we've gotten here today, which is that the principles and practices དེང་དུས་ཀྱི་སྤྱི་ཚོགས་འདི་ཡིས་དཔལ་འབྱོར་གྱི་ཁེ་ཕན་ལོངས་སྤྱོད་ཁོ་ནའི་ཆེད་དུ་རྩ་ཆེའི་རིན་ཐང་ཁག་བློས་གཏོང་བྱས་པ་དང་། རྒྱུ་ནོར་དངུལ་ལ་བརྩི་མཐོང་ཆེ་དྲགས་པའི་གནས་སྟངས་འདིའི་འོག་ལ་དེང་སྐབས་ཡང་དབུལ་ཕྱུག་གི་བར་སྟོང་དེ་ཡོད་མུས་རེད་ཅེས་གསུངས་ཡོད་པ་རེད། In each one of our lines of work and everything that we do to make a better world. དེར་བརྟེན་འགྲོ་བ་མི་རིགས་གཅིག་གྱུར་གྱི་འདུ་ཤེས་ཀྱི་གཞི་རྩའི་ཐོག་ནས་དཔལ་འབྱོར་ལོངས་སྤྱོད་ཀྱི་ཁེ་ཕན་དེ་དག་མཉམ་སྤྱོད་བྱེད་རྒྱུར་སྔོན་འགྲོའི་ཆ་རྐྱེན་དེ་ཡ་རབས་བཟང་སྤྱོད་དང་དྲང་རྫུན་ལྡན་པའི་མི་ཚེ་ཞིག་དགོས་གལ་ཆེན་པོ་ཡིན་པར་ངོས་འཛིན་གྱི་ཐོག་ནས་དེ་རིང་ང་ཚོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ལམ་སྟོན་བཀའ་སློབ་ཞུ་གི་ཡོད་ཅེས་གསུངས་སོང་། དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐོག་མར་གསུང་བཤད་ཀྱི་སྙིང་དོན་དུ། The very purpose of such meeting is to try to seek the right method. དེ་རིང་གི་ལྷན་ཚོགས་འདི་ལྟ་བུའི་དམིགས་ཡུལ་གཙོ་བོ་དེ་ནི་མི་ཚེའི་བདེ་སྐྱིད་སྒྲུབ་རྒྱུའི་ཐབས་ལམ་ཡང་དག་པ་ཞིག་འཚོལ་ཐབས་དེ་ཡིན་ཙང་། འཛམ་གླིང་ཡོངས་ཀྱི་ནང་ལ་བདེ་སྐྱིད་དེ་ཐོག་མར་མི་སྒེར་ནས་འགོ་ཚུགས་ནས་ཁྱིམ་ཚང་དང་མི་སྡེ་སྤྱི་ཚོགས་དེ་ནས་རྒྱལ་ཁབ་བཅས་རིམ་པའི་ཐོག་ནས་སྒྲུབ་དགོས་པ་ཞིག་རེད། ང་ཚོ་ཚང་མ་འཛམ་གླིང་སྤྱི་ཚོགས་འདིའི་ཆ་ཤས་ཅིག་ཡིན་པར་བརྟེན། བདེ་སྐྱིད་དེ་མི་སྒེར་རིམ་པའི་ཐོག་ནས་ཡོང་དགོས་པ་ལས། སྲིད་གཞུང་ཞིག་གམ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ལྟ་བུའི་སྒྲིག་འཛུགས་ཀྱིས་བཀོད་འདོམས་བྱ་རྒྱུ་ཞིག་མ་རེད་ཅེས་བཀའ་གནང་སོང་། ད་རེས་ཀྱི་བགྲོ་གླེང་འདི་ནི་ཕྱོགས་གཅིག་ནས་རྒྱལ་སྤྱིའི་རང་དབང་ཚོང་ལས་ཀྱི་སྒྲིག་སྲོལ་འདིའི་འོག་དཔལ་འབྱོར་གྱི་ཁེ་ཕན་སྒྲུབ་ཐབས་དང་རྒྱུ་ནོར་གསར་སྐྲུན་བྱེད་རྒྱུ་དེ་ཁོ་ན་གཙོ་བཟུང་བྱས་པའི་མཇུག་འབྲས་སུ། དེང་དུས་ཀྱི་དཔལ་འབྱོར་ཉམས་ཉེས་ཀྱི་དཀའ་རྙོག་འདི་དང་འཕྲད་པ་དེ་དག་སེལ་ཐབས་སུ། དཔལ་འབྱོར་སྒྲིག་སྲོལ་ལམ་ལུགས་ལ་བསྒྱུར་བཅོས་གཏོང་རྒྱུ་ཁོ་ན་མ་ཡིན་པར། འགྲོ་བ་མིའི་བདེ་སྐྱིད་ངོ་མའམ་བདེ་སྐྱིད་ཆ་ཚང་བ་ཞིག་སྒྲུབ་ཐབས་བྱེད་རྒྱུའི་ཐབས་ལམ་གྱི་ཐད་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དགོངས་དོན་བཀའ་སློབ་ཞུས་པ་ཞིག་ཡིན་པ་རེད། Farmers raised crops, craftsmen made goods. ཡང་ནེའུ་ཡོག་གཙུག་ལག་སློབ་གྲྭའི་དགེ་རྒན་སྐུ་ཞབས་ཇོན་ཧ་ཏིད་ཀྱིས། འཛམ་གླིང་གི་ནང་ལ་དཔལ་འབྱོར་ལམ་ལུགས་གཙོ་བོ་གཉིས་ཡོད་པའི་མ་རྩ་རིང་ལུགས་དང་སྤྱི་ཚོགས་རིང་ལུགས་གཉིས་ཀར་སྐྱོན་དང་ཡོན་ཏན་འདྲ་མཚུངས་ཡོད་ཅེས་གསུངས་ཡོད་པ་རེད། མ་རྩ་རིང་ལུགས་ཀྱི་རང་དབང་ཚོང་ལས་ལམ་ལུགས་ཀྱིས་དཔལ་འབྱོར་དར་རྒྱས་ཕུན་སུམ་ཚོགས་པའི་བདེ་སྐྱིད་བསྐྲུན་ཐུབ་ཡོད་ཀྱང་། དབུལ་ཕྱུག་གི་བར་སྟོང་དེ་ཇེ་ཆེར་བཏང་ཡོད་པ་རེད། དེ་ནས་བགྲོ་གླེང་རིམ་པ་གཉིས་པ་དེ་སེམས་དང་སྲོག་ལྷན་ཚོགས་ཀྱི་ཟུང་འབྲེལ་གྱི་ཐོག་ནས་ནང་སེམས་ཀྱི་གསང་བ་སྒོ་ཕྱེ་བ་དང་བདེ་སྐྱིད་ཞེས་པའི་བརྗོད་གཞིའི་ཐོག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱི་ཐོག་བསྐྱར་དུ་བགྲོ་གླེང་གནང་སོང་། More in an Aristotelian framework that has been described as eudaimonia. སེམས་དང་སྲོག་ལྷན་ཚོགས་ཀྱི་གཙོ་འཛིན་སྐུ་ཞབས་རི་ཅར་ཌེ་ཝིཌ་སན་གྱིས་ཀླད་ཁམས་རིག་པའི་དཔྱད་ཞིབ་བརྒྱུད་ནས་སྙིང་དོན་དུ། བདེ་སྐྱིད་དང་གཞན་ཕན་གྱི་བློ་གཉིས་དབྱེ་འབྱེད་གནང་སྟེ། དེ་གཉིས་ནི་སྐྱེས་སྟོབས་སམ་རིགས་རྒྱུད་ནས་20%ཙམ་ཞིག་དང་། དེ་མིན་མི་ཚེའི་ཉམས་མྱོང་དང་སྦྱང་བརྩོན་བརྒྱུད་ནས་བདེ་བ་སྒྲུབ་པའི་རྒྱུ་རྐྱེན་གཉིས་ཡོད་ལུགས་ཀྱི་འགྲེལ་བརྗོད་གནང་བ་སོགས། དེ་མིན་ལྷན་ཚོགས་འདིའི་ཐོག་ལ་མཁས་དབང་མི་སྣ་གཞན་ཁག་ཅིག་གིས་ཀྱང་གསུང་བཤད་གནང་སོང་། བགྲོ་གླེང་ལྷན་ཚོགས་འདིའི་ནང་ལ་དཔལ་འབྱོར་དང་སྲིད་དོན། ཚན་རིག་བཅས་ཀྱི་ནང་ལ་མཁྱེན་ཡོན་ཅན་གྱི་མི་སྣ་མང་པོ་དང་། ཡང་དཔལ་འབྱོར་རིག་གནས་ཀྱི་ནང་ལ་ཤེས་ཡོན་སློབ་གཉེར་བྱེད་མཁན་ན་གཞོན་མང་པོ་ཞིག་དང་སོགས་མི་གྲངས་300ལྷག་ཙམ་ཞིག་ཕེབས་ཞུགས་གནང་འདུག་དེའི་ཁོངས་སུ་བུ་མོ་ཅཱ་ལི་བྷ་ཝར་སི་ནི་ཀ་ལི་ཧྥོར་ནི་ཡའི་མངའ་སྡེ་ནས་ཡིན་པ་དང་། ཁོང་གིས་ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་དེ་དག་དོན་སྙིང་ལྡན་པ་ཞིག་བྱུང་སོང་ཅེས་གསུངས་འདུག། What I took from this event is his personality. བགྲོ་གླེང་འདིའི་ནང་ལ་ངོས་རང་ལ་བསླབ་བྱ་གཙོ་བོ་དེ་ནི་ཏཱ་ལའི་བླ་མ་མཆོག་གི་ཤེས་ཡོན་གྱི་སྐོར་ལ་དགོངས་གཞི་དེ་དག་དང་། བདེ་སྐྱིད་སྒྲུབ་ཐབས་ཀྱི་སྐོར་ལ་དགོངས་དོན་དེ་དག་ནས་བསླབ་བྱ་མང་པོ་ཞིག་ཐོབ་བྱུང་། Perspective of having happiness and what draws us to success. དེ་ནས་རེས་གཟའ་ཕུར་བུའི་ཕྱེད་ཡོལ་དུ་འདི་ག་རྒྱལ་ས་ཝ་ཤིང་ཊོན་ཁུལ་གྱི་བོད་རིགས་མི་མང་ཚོ་ལ། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་ཐོག་མར་གསུང་བཤད་མདོར་བསྡུས་ཤིག་གནང་བའི་རྗེས་སུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མི་མང་ལ་བཀའ་སློབ་གནང་བའི་ཐོག་ནས་དེའི་ཉིན་གྱི་མཛད་རིམ་ཁག་མཇུག་སྒྲིལ་གནང་སོང་། ད་ལྟ་ཨ་རིའི་ནུབ་རྒྱུད་མངའ་སྡེ་ཁ་ལི་ཧྥོར་ནི་ཡའི་བྱང་ཕྱོགས་སན་ཧྥ་རན་སིས་ཀོ་ཁུལ་གྱི་བོད་པའི་ཚོགས་པ་དང་མི་མང་རྣམས་ཀྱིས་དེ་ཁུལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆིབས་བསྒྱུར་མཛད་གནང་ཡོད་པར་དགའ་ཚོར་རྒྱ་ཆེའི་གྲ་སྒྲིག་གཟབ་རྒྱས་ཞུ་བཞིན་ཡོད་འདུག་པ་དང་། ༸གོང་ས་ཆེན་པོས་གཟའ་འཁོར་འདིའི་ནང་ཡུ་རོབ་གྲོས་ཚོགས་ནང་གི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་འདུ་དང་། དེ་བཞིན་ལོན་ཌོན་དུ་རྒྱལ་སྤྱིའི་ཆོས་ལུགས་ལྷན་ཚོགས་སུའང་གསུང་འཕྲིན་གནང་འདུག། དེ་བཞིན་ལྷན་རྒྱས་ཀྱི་མཁྱེན་རྟོགས་སླད་ཞུ་རྒྱུར། ལོ་གསར་གྲུབ་ནས་བོད་ཟླ་2པའི་ཚེས་1་ཕྱི་ཟླ་3པའི་ཚེས་31ཉིན་༸གོང་ས་ཆེན་པོས་རྒྱ་གར་བཞུགས་སྒར་རྡ་རམ་ས་ལར་སྨན་པ་ཡོངས་ལ་ལྷག་པར་དམིགས་གནང་བའི་སངས་རྒྱས་སྨན་བླའི་བཀའ་དབང་སྩལ་གནང་རྒྱུར་གཏན་འཁེལ་གནང་འདུག། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མས་གཟའ་ལྷག་པའི་ཉིན་གླིང་ཆེན་བྱང་ཨ་མི་རི་ཀའི་རྒྱལ་ཁབ་གསུམ་གྱི་ལོ་རེའི་ཚོགས་ཆེན་ལ་ཕེབས་པ་གཤམ་ལ་སྤྱན་སྒྲོན་ཞུ་གི་ཡིན། གཟའ་ལྷག་པའི་ཉིན་ཨ་རིའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མས་མེག་སི་ཁོའི་གྲོང་ཁྱེར་ཁྲུ་ལུ་ཁར། གླིང་ཆེན་བྱང་ཨ་མི་རི་ཀའི་རྒྱལ་ཁབ་གསུམ་སྟེ་ཨ་རི་དང་ཁ་ན་ཌ། མེག་སི་ཁོ་བཅས་ཀྱི་དབུ་ཁྲིད་ཚོའི་ཉིན་གཅིག་གི་ལོ་རེའི་ཆེས་མཐོའི་ཚོགས་འདུར་ཕེབས་ཏེ། ཁྱིམ་མཚེས་རྒྱལ་ཁབ་གཞན་གཉིས་ཀྱི་དབུ་ཁྲིད་དེ་ ཁེ་ན་ཌའི་སྲིད་བློན་སི་ཊི་ཕན་ཧར་པར་དང་མེག་སི་ཁོའི་སྲིད་འཛིན་ཨེན་རི་ཁེ་ཕེ་ན་ནེ་ཏོ་དང་མཇལ་འཕྲད་ཐོག་གླིང་ཆེན་འདིའི་ནང་ཁུལ་ནས་དཔལ་འབྱོར་གོང་མཐོར་བཏང་དོན་སླད་ཀྱི་འགྲན་བསྡུར་དང་ས་མཚམས་ཁག་གི་བདེ་འཇགས། གནམ་གཤིས་འགྱུར་ལྡོག་སོགས་ཀྱི་གནད་དོན་མང་དག་ཅིག་གི་ཐོག་བཀའ་བསྡུར་གནང་ཡོད་པ་རེད། ཞི་བདེ་རྒྱ་མཚོ་སྟེ་པེ་སི་ཕིག་རྒྱ་མཚོ་དང་མཐའ་མཚམས་ཡོད་པའི་རྒྱལ་ཁབ་ཚོ་ཁག་གི་ཚོང་དོན་མཐུན་གྲོས་དེ་སྲིད་འཛིན་ཨོ་བྷ་མའི་ལས་འཆར་གཙོ་བོར་བཟུང་གནང་ཡོད་འདུག་ལོ་ངོ་20འི་གོང་དུ་གླིང་ཆེན་བྱང་ཨ་མི་རི་ཀའི་རྒྱལ་ཁབ་ནང་ཁུལ་གྱི་གུ་ཡངས་ཚོང་འབྲེལ་ལ་གྲོས་མཐུན་བྱུང་བ་ནས་གོང་ཞུས་རྒྱལ་ཁབ་གསུམ་གྱི་དཔལ་འབྱོར་ཕན་ཚུན་མཐུད་ཡོད་ཀྱང་། པེ་སི་ཕིག་རྒྱ་མཚོའི་རྒྱུད་ཀྱི་རྒྱལ་ཁབ་12ཀྱི་ཚོང་འབྲེལ་འཐུས་ཚོང་ཡོངས་སུ་གྲུབ་པའི་གྲོས་སྒྲིག་ཐད་ཁོང་ཚོར་རྒྱ་ཆེར་སྲིད་འཛིན་ཨོ་བྷ་མ་ལ་ཨ་མི་རི་ཀའི་གཞུང་ས་ཝ་ཤིང་ཊོན་དུ་སྲིད་དོན་ཐད་ལ་འགོག་རྐྱེན་འཕྲད་པའི་གནས་བབ་སོགས་ལས། གྲོས་སྒྲིག་སྒྲུབ་ཐུབ་པའི་འཐབ་ཕྱོགས་གཅིག་ཏུ་སྒྲིལ་བའི་སྟོབས་ཤུགས་ཅིག་ཆགས་མ་ཐུབ་པར་ལུས་ཡོད་འདུག་པེ་སི་ཕིག་རྒྱ་མཚོའི་རྒྱུད་ཀྱི་ཚོང་འབྲེལ་གྲོས་མཐུན་དེ་ཡོངས་སུ་གཏན་ལ་འབེབས་ཐུབ་ན་འཛམ་གླིང་ནང་བྱང་ཨ་མི་རི་ཀའི་དཔལ་འབྱོར་གོང་མཐོར་གཏོང་ཐུབ་ཀྱི་ཡོད་འདུག་པ་དང་། ཨ་རིའི་སྲིད་འཛིན་ཨོ་བྷ་མས་གྲོས་མཐུན་དེ་ཕྱི་ལོ་2014འི་ལོ་མཇུག་ལ་ཚར་ཐུབ་པ་བྱེད་རྒྱུར་རྒྱབ་སྐྱོར་གནང་གི་ཡོད་པ་རེད། བྱང་ཨ་མི་རི་ཀའི་རྒྱལ་ཁབ་ཚོའི་ཉིན་གཅིག་གི་ཚོགས་འདུ་དེར་ཡུ་ཀེ་རེན་དང་སི་རི་ཡ་སོགས་ཀྱི་གནད་དོན་ཐོག་དབུ་ཁྲིད་ཚོས་དུས་ཚོད་བཏང་དགོས་འཁེལ་ཡོད་འདུག་ཤར་ཡུ་རོབ་ཀྱི་རྒྱལ་ཁབ་ཡུ་ཀེ་རེན་དུ་མི་མང་གི་ངོ་རྒོལ་ལ་གཞུང་གི་ཉེན་རྟོག་པས་དྲག་གནོན་བྱས་པ་དེ་རྒྱལ་ཁབ་དེའི་ནང་འཁྲུག་ཅིག་དང་རྒྱལ་སྤྱིའི་གནད་དོན་ཞིག་ལ་འགྱུར་སྲིད་པའི་གནས་ལ་གྱར་ཡོད་པའི་སྐོར་གཤམ་ལ་རྡོ་རྗེ་ཚེ་བརྟན་ལགས་ཀྱིས་ངོ་སྤྲོད་གནང་གི་རེད། ཡུ་ཀེ་རེན་གྱི་རྒྱལ་ས་ཁེ་ཡེབ་གྲོང་ཁྱེར་དུ་ཁ་གཏད་ཚོགས་པའི་རྒྱབ་སྐྱོར་པ་དང་། གཞུང་གི་དྲག་ཆས་ཉེན་རྟོག་པ་ཚོ་འཁྲུག་རྩོད་བྱུང་ནས་མི་གསོད་ཁྲག་སྦྱོར་དང་ཁང་པ་མེར་སྲེག་ཡུ་ཀེ་རེན་གྱི་རྒྱལ་ས་དེ་འཛམ་གླིང་ཁྱོན་ཡོངས་ལ་དམག་ས་ལྟ་བུ་ཞིག་ཏུ་སྣང་སོང་། ད་ལྟ་ཡུ་ཀེ་རེན་གྱི་གཞུང་དང་ཁ་གཏད་ཚོགས་པའི་རྒྱབ་སྐྱོར་པ་ཚོས་མི་གསོད་ཁྲག་སྦྱོར་དང་མེར་སྲེག་གཏོར་བཅོམ་གྱི་ལན་ཁག་ཏུ་ཕར་ཚུར་གཡོག་འདེད་བྱེད་ཀྱི་ཡོད་པ་དང་། ཨ་རིའི་སྲིད་འཛིན་ཨོ་བྷ་མ་དང་ནུབ་ཕྱོགས་རྒྱལ་ཁབ་ཁག་གི་འགོ་ཁྲིད་ཚོས་མི་གསོད་ཁྲག་སྦྱོར་དང་མེར་སྲེག་གཏོར་བཅོམ་གྱི་ལན་ཁག་གཙོ་ཆེ་བ་ཡུ་ཀེ་རེན་གྱི་གཞུང་ལ་ཡོད་ཅེས་སྐྱོན་བརྗོད་བྱས་ཡོད་པ་རེད། Along with our European partners, we will continue to engage all sides, and we continue to stress to President ང་ཚོས་ཡོ་རོབ་རྒྱལ་ཁབ་ཁག་གི་མཐུན་གྲོགས་རྒྱལ་ཁབ་ཚོ་མཉམ་འབྲེལ་བྱས་ནས་ཡུ་ཀེ་རེན་གྱི་ཕྱོགས་ཁག་ཚང་མར་འབྲེལ་བ་བྱེད་བཞིན་ཡོད། ང་ཚོས་སྔར་བཞིན་སྲིད་འཛིན་ཡ་ནུ་ཁོ་བི་ཆི་དང་ཡུ་ཀེ་རེན་གྱི་གཞུང་ལ་དྲག་ཟིང་འདི་རིགས་བཀག་འགོག་བྱེད་དགོས་པའི་ལས་འགན་ཡོད་ཅེས་ནན་བརྗོད་བྱེད་རྒྱུ་དང་། ཁོ་ཚོས་དྲག་ཆས་ཉེན་རྟོག་པ་ཕྱིར་འཐེན་བྱས་ནས་ཁ་གཏད་ཚོགས་པའི་རྒྱབ་སྐྱོར་པ་ཚོར་གྲོས་མོལ་བྱེད་དགོས། འཇར་མ་ནིའི་སྲིད་བློན་ཨན་གེ་ལ་མར་ཁེལ་དང་ཧྥ་རན་སིའི་སྲིད་འཛིན་ཨ་ལོང་གཉིས་ཀྱིས་ཀྱང་ཐུན་མོང་གི་གསར་འགོད་ལྷན་ཚོགས་ཤིག་བསྐོངས་ཏེ། ཁོང་ཚོས་ཡུ་ཀེ་རེན་གྱི་གཞུང་གིས་མི་མང་ངོ་རྒོལ་པ་ཚོར་དྲག་གནོན་བྱས་པ་ཧ་ཅང་ཐབས་སྡུག་ཞིག་རེད་ཅེས་ཁ་རྡུང་བཏང་བ་དང་། ཡོ་རོབ་མཉམ་འབྲེལ་གྱི་ཕྱི་སྲིད་བློན་ཆེན་རྣམ་པས་ཛ་དྲག་གི་ཚོགས་འདུ་འཚོགས་ནས་ཡུ་ཀེ་རེན་གྱི་ཟིང་འཁྲུག་ལ་ལངས་ཕྱོགས་ཇི་ལྟར་འཛིན་དགོས་མིན་གྲོས་བསྡུར་བྱས་ཡོད་པ་མ་ཟད། ཡོ་རོབ་མཉམ་འབྲེལ་གྱི་གཙོ་འཛིན་བོ་རོ་སོ་ཡིས་ཡུ་ཀེ་རེན་གྱི་གཞུང་ལ་ཉེན་བརྡ་དེ་དག་ལེགས་པར་འཕྲོད་ཡོད་པ་རེད། The political leadership of the country has the responsibility ང་ཚོས་སྲིད་འཛིན་ཡ་ནུ་ཁོ་བི་ཆི་དང་ཡུ་ཀེ་རེན་གྱི་གཞུང་གི་ཆབ་སྲིད་འགོ་ཁྲིད་ཚོ་མི་མང་གི་འགྲོ་བ་མིའི་ཐོབ་ཐང་ལ་བརྩི་འཇོག་དང་། མི་མང་གི་གཞི་རྩའི་རང་དབང་གི་ཐོབ་ཐང་ཁག་ལ་སྲུང་སྐྱོབ་བྱེད་དགོས་པའི་ལས་འགན་ཡོད་ཅེས་ནན་བརྗོད་བྱེད་ཀྱི་ཡིན། ཧྥ་རན་སི་དང་འཇར་མ་ནིའི་ཕྱི་སྲིད་བློན་ཆེན་རྣམ་པས་ཡུ་ཀེ་རེན་གྱི་གཞུང་འབྲེལ་མི་སྣ་ཚོ་དང་ཁ་གཏད་ཚོགས་པའི་འགོ་ཁྲིད་ཚོ་ཐུག་འཕྲད་བྱས་ཏེ། ཁོང་ཚོས་ཕྱོགས་གཉིས་ཞི་འགྲིག་དང་ཟིང་འཁྲུག་མཚམས་འཇོག་ཡོང་བའི་འབད་བརྩོན་བྱེད་ཀྱང་། ཡུ་ཀེ་རེན་གྱི་དྲག་ཆས་ཉེན་རྟོག་པ་ཚོས་མི་ལ་རྡུང་རྡེག་བཏང་ནས་མི་100སྐོར་ཞིག་ལ་རྨས་སྐྱོན་ཕོག་ཡོད་པ་དང་། ཁོ་ཚོའི་གྲས་སུ་ཨ་མི་རི་ཀའི་མི་ཁོངས་ཡིན་པའི་ཨ་རིའི་རླུང་འཕྲིན་ཁང་གི་ལས་བྱེད་པ་ཟུར་པ་ཞིག་བཅར་ཡོད་པས། ཁོང་གིས་ཡུ་ཀེ་རེན་གྱི་ཉེན་རྟོག་པ་ཚོས་མི་ལ་དབྱེ་བ་མེད་པར་རྡུང་རྡེག་བཏང་སོང་ཞེས་བཤད་ཡོད་པ་རེད། On the head, broke my arm in two places. ངའི་མགོ་དང་ལུས་པོ་ཡོངས་རྫོགས་ལ་རྒྱུག་རྡུང་ཕོག་སོང་། ངའི་མགོ་དང་ལག་པ་མཚམས་གཉིས་སུ་བཅག་འདུག་དེ་ནས་ང་ས་ལ་རིལ་སོང་། ཉེ་ཆར་སྲིད་འཛིན་ཡ་ནུ་ཁོ་བི་ཆི་ཡིས་ཡུ་ཀེ་རེན་དང་ཡོ་རོབ་མཉམ་འབྲེལ་གྱི་རང་དབང་ཚོང་ལས་གྲོས་མཐུན་ཞིག་ལ་མིང་རྟགས་མ་བཀོད་པར་ར་ཤི་ཡར་འབྲེལ་བ་ཡག་ཏུ་བཏང་སྟེ། ཡུ་ཀེ་རེན་གྱི་ཁ་གཏད་ཚོགས་པའི་འགོ་ཁྲིད་ཚོས་ངོ་རྒོལ་བྱས་ནས་ཡུ་ཀེ་རེན་ཨ་མི་རི་ཁ་དང་ཡོ་རོབ་མཉམ་འབྲེལ་བཅས་ལ་འབྲེལ་བ་ཉེ་རུ་གཏོང་དགོས། སྲིད་འཛིན་ཡ་ནུ་ཁོ་བི་ཆི་དང་ཁོང་གི་གཞུང་འཛིན་ཚོགས་པས་ནུབ་ཕྱོགས་རྒྱལ་ཁབ་ཁག་ལ་འབྲེལ་བ་སྡུག་ཏུ་བཏང་སྟེ། ཁོ་ཚོས་ར་ཤི་ཡར་འབྲེལ་བ་ཡག་ཏུ་གཏོང་གི་ཡོད་པ་དེ་ནམ་ཡང་མོས་མཐུན་མེད་ཅེས་ངོ་རྒོལ་བྱེད་རྒྱུ་འགོ་ཚུགས་ཡོད་པ་རེད། བོད་རྒྱལ་ལོ་2141་རབ་གནས་ཤིང་རྟ་ལོའི་གནམ་ལོ་གསར་དུ་བཞད་གྲབས་སྐབས་དེར་བཙན་བྱོལ་ནས་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བོད་ཕྱི་ནང་གཉིས་ཀྱི་བོད་རིགས་སྤུན་ཟླ་རྣམ་པར་བཀྲ་ཤིས་འཚམས་འདྲིའི་གསུང་འཕྲིན་གནང་ཡོད་པ་གཤམ་ལ་གཟིགས་རོགས་གནང་། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ་2141་རབ་གནས་ཤིང་རྟ་ལོའི་གནམ་ལོ་གསར་དུ་བཞད་པའི་དགའ་སྟོན་ལ་གཞིས་བྱེས་བོད་རིགས་སྤུན་ཟླ་ཡོངས་ལ་བཀའ་ཤག་གི་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ད་རེས་ཚང་མས་སྲོལ་རྒྱུན་ལྟར་ལོ་གསར་སྲུང་བརྩི་ཞུ་གི་ཡོད་རེད། དེ་འདྲ་སོང་ཙང་ཚང་མས་ལོ་གསར་སྐབས་རང་ལུགས་ན་བཟའ་མཆོད་ཡ་དང་སྲོལ་རྒྱུན་དང་ཆོས་ཕྱོགས་བྱེད་སྒོ་ཁག་སྲུང་བརྩི་ཞུ་དགོས་རེད། དེ་བཞིན་མི་རབས་གཞོན་པ་ཚོར་ལོ་གསར་སྐོར་ངོ་སྤྲོད་གནང་ཡ་དེ་གལ་ཆེན་པོ་ཞེ་དྲག་འདུག ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཀྱང་ལོ་གསར་ཚེས་1་གི་མཛད་སྒོར་ཨ་རིའི་གྲོང་ཁྱེར་མི་ནི་སོ་ཊར་བོད་ བོད་རིགས་སྤྱི་མཐུན་ཚོགས་པས་མཛད་སྒོ་ཆིབས་བསྒྱུར་གནང་གི་ཡོད་རེད། དེ་ག་ནང་བཞིན་ལོ་གསར་སྐབས་ཕ་མ་སྤུན་ཉེ་ཚང་མ་འཛོམས་པའི་སྐབས་སུ་ཁྱིམ་ཚང་མི་རེ་ངོ་རེ་གིས་ཕ་ཡུལ་དང་ཁ་བྲལ་ནས་བཙན་བྱོལ་དུ་ཡོང་དགོས་དོན་མི་ཐོག་རྒན་པ་ཚོ་ཡིས་ལོ་རྒྱུས་གསུང་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་འདུག་མི་རབས་གཞོན་པ་ཚོ་ཡིན་ན་ཡང་སོ་སོ་གི་ཕ་མའི་ལོ་རྒྱུས་དང་ཨ་ནི་ཕ་ཡུལ་སྐོར་ནས་མཁྱེན་དགོས་ཡ་གལ་ཆེན་པོ་ཞེ་དྲག་རེད། སྤྱི་ཡོངས་ཀྱི་བོད་ཀྱི་རྒྱལ་རབས་འདི་གས་ད་དེབ་ནང་ལ་འཁོད་ཡོད་རེད་དེ། ཡིན་པ་ཡིན་ན་ཡང་ཁྱིམ་ཚང་སོ་སོ་གི་ལོ་རྒྱུས་དང་ལུང་པའི་གནས་སྟངས་གང་ཡོད་པ་དེ་ཚོ་མ་བརྗེད་པ་གནང་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། གལ་སྲིད་བོད་ཕྱི་ནང་གཉིས་ཀ་ལ་ཡོད་པའི་མི་ཐོག་གཞོན་པ་ཚོས་སོ་སོའི་ནང་མི་དང་མི་རིགས་ཀྱི་འབྱུང་ཁུངས་ལོ་རྒྱུས་དེ་ཚོ་བརྗེད་པ་ཡིན་ན། མི་རིགས་ཀྱི་ངོ་བོ་དང་ལ་རྒྱ་ཡང་རིམ་བཞིན་ཉམས་ཆག་འགྲོ་རྒྱུ་ཉེན་ཁ་ཡོད། དེ་ནང་བཞིན་ལོ་གསར་སྐབས་ལ་དགའ་དགའ་སྤྲོ་སྤྲོ་གནང་དགོས་ཀྱི་ཡོད་རེད་དེ། ཡིན་ན་ཡང་ཨ་ནི་ས་གནས་ཀྱི་ཁྲིམས་དང་ད་ག་ནང་བཞིན་ཕྱི་ནས་བོད་མི་ཚོ་ལ་ཅིག་བརྩི་དགོས་ཡ་དེ་ཡ་རབས་བཟང་སྤྱོད་ཀྱི་ཁྱད་ཆོས་འདི་ལ་ཡིན་པ་ཡིན་དུས་ག་ལ་འདི་གས་ཐུགས་ལ་ཉར་ཡ་གལ་ཆེན་པོ་ཞེ་དྲག་རེད་ཅེས་ཞུ་ཡ་ཡིན། ད་ལྟའི་ཆར་གཞིས་བཞུགས་བོད་རིགས་སྤུན་ཟླ་རྣམས་དཀའ་སྡུག་ཚད་མེད་མྱོང་བ་དེ་ང་ཚོས་ནམ་ཡང་མ་བརྗེད་པའི་ཐོག་ནས་དུས་རྟག་ཏུ་ཐུགས་སྨོན་གནང་དགོས་ཀྱི་ཡོད་རེད། འདས་པའི་ལོ་2་ལྷག་རིང་ངའི་ངོས་ནས་བཙན་བྱོལ་བོད་མིའི་གཞིས་ཆགས་90%་ལྷག་ནང་སྐོར་སྐྱོད་བྱས་ཚར་བ་ཡིན། དེ་ག་ནང་བཞིན་ཕྱི་རྒྱལ་ཁག་ཏུ་ཡོད་པའི་བོད་རིགས་ས་ཁུལ་མང་ཆེ་བར་དངོས་སུ་འགྲོ་ཐུབ་པ་བྱུང་། གཞི་རྩའི་ཆ་ནས་ཚང་མ་ལྷིང་འཇགས་པོ་ཞེ་དྲག་རེད་ཤག་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་སྐུ་དབང་རྩིས་སྤྲོད་གནང་ནས་ལོ་2་ལྷག་འགྲོ་གི་ཡོད་རེད། ད་བར་གཞི་རྩའི་བོད་མི་ཡོངས་ཀྱིས་བཀའ་ཤག་ལ་ཕྱར་གྲུ་མཉམ་འདེགས་ཀྱིས་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། མཐའ་དོན། ཕྱི་ལོ་2014་ནང་གོང་ས་སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་མཛད་འཕྲིན་སྔར་ལྷག་རྒྱས་པ་དང་ཐུགས་ཀྱི་བཞེད་དགོངས་ལྷུན་གྱིས་འགྲུབ་པའི་སྨོན་འདུན་ཤུགས་དྲག་ཞུ་ཡ་དང་། བཀའ་ཤག་སྐབས་14་པའི་ངོས་ནས་དེ་ཚོའི་ཐོག་ལ་མུ་མཐུད་འབད་བརྩོན་ལྷོད་པ་མེད་པ་ཞུ་རྒྱུ་ཡིན། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ད་རེས་ཀྱི་གསར་འགྱུར་ཕྱོགས་བསྡུས་འདི་སྙན་སྒྲོན་ཞུས་ཟིན་པ་ཡིན། བོད་དང་འཛམ་གླིང་གི་སྐབས་དོན་གནས་ཚུལ་ཞིབ་ཅིང་ཕྲ་བ་ཉིན་ལྟར་བོད་ནང་གི་སྔ་དྲོ་དང་ཉིན་གུང་མཚན་མོ་བཅས་ཀྱི་དུས་ཚོད་ལ། འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གིས་རླུང་འཕྲིན་རྒྱང་སྲིང་ཞུ་གི་ཡོད་པས་དེ་དོན་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། དེ་བཞིན་ང་ཚོའི་དྲ་རྒྱ་www.voatibetan.com་གི་ཐོག་ལ་འདི་གའི་རླུང་འཕྲིན་དང་བརྙན་འཕྲིན་དྲ་བརྙན་སོགས་ཀྱི་ལེ་ཚན་རྣམས་དུས་ཀུན་ཏུ་གསན་གཟིགས་གནང་གི་ཡོད། བཀྲ་ཤིས་བདེ་ལེགས། ད་ཡང་ང་རང་ཚོའི་ཕོ་བྲང་དཀར་པོའི་ནང་ད་དེ་རིང་རྒྱལ་བ་རིན་པོ་ཆེ་དང་སྲིད་འཛིན་ཨོ་བྷ་མ་གཉིས་ཀྱི་མཇལ་འཕྲད་ཀྱི་སྐོར་ནས་ད་ཆེད་དུ་ཕར་བཅར་ཏེ་གནས་ཚུལ་ངོ་སྤྲོད་བྱེད་མཁན་གྱི་རྣམ་ཤ་སྟ་རི་ལ་གདན་འདྲེན་བྱེད་ཀྱི་ཡིན། ད་ང་རང་ཚོས་གོང་དུ་ད་ངོ་སྤྲོད་བྱས་པ་ལྟར་རེ་ཞིག་ནས་ད་འགོ་ཁྲིད་གཉིས་མཇལ་འཕྲད་གནང་གི་ཡོད་པའི་སྐབས་འདི་ལ་ད་འདིའི་སྔོན་ཏག་ཏག་ལ་ད་རྒྱལ་བ་རིན་པོ་ཆེ་བཞུགས་ས་གི་མགྲོན་ཁང་གི་ནང་དུ་ཨ་མི་རི་ཀའི་གཞུང་གི་ད་ཕྱི་སྲིད་ལས་ཁུངས་ཀྱི་བོད་དོན་དམིགས་བསལ་འབྲེལ་མཐུད་པ་ཡང་རྒྱལ་བ་རིན་པོ་ཆེ་ལ་ད་མཇལ་ཁ་ཞུས་ཡོད་པའི་གནས་ཚུལ་ཅིག་ང་རང་ཚོས་ད་གསར་དུ་གོ་སོང་། དེ་ནས་རྣམ་རྒྱལ་ལགས་ད་གནས་ཚུལ་འདི་ཐོན་པའི་སྐབས་འདི་ལ་ཅིག་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་ད་བོད་དོན་གྱི་དམིགས་བསལ་འབྲེལ་མཐུད་པ་བསྐོ་གཞག་བྱེད་ཡ་གི་གསར་འགྱུར་ཡང་མང་པོ་ཞིག་ཐོན་གྱི་འདུག་གསར་འགྱུར་དེ་ཚོའི་ནང་དོན་གཙོ་བོ་དེ་ག་རེ་ག་རེ་ཅིག་ཡོང་གི་འདུག་ལགས་རེད། པད་མ་རྡོ་རྗེ་ལགས། ད་ལྟ་གོང་དུ་པད་མ་རྡོ་རྗེ་ལགས་གསུངས་ནང་བཞིན་རེད། དམིགས་བསལ་སྐུ་ཚབ། ཕྱི་སྲིད་ལས་ཁུངས་ནང་ཨ་རིའི་གཞུང་གི་དམིགས་བསལ་སྐུ་ཚབ་ས་ར་སེ་ཝལ་ད་ལྟ་རང་སྐྱབས་མགོན་རིན་པོ་ཆེའི་བཞུགས་གནས་མགྲོན་ཁང་ལ་ཡ་ཕར་བཅར་ནས་སྐྱབས་མགོན་རིན་པོ་ཆེ་འདུག་བྱས་མཇལ་ཁ་ཞུས་ཤག་ཨ་ནི་ད་ལྟ་ཕལ་ཆེར་ང་ཚོ་བཀའ་མོལ་ཞུ་བཞིན་པའི་སྐབས་ལ་ཡ་ཕ་གིར་སྐྱབས་མགོན་རིན་པོ་ཆེ་དང་མཇལ་ཁ་གནང་བཞིན་པའི་གི་དུས་ཚོད་རེད་ཤག་ཕལ་ཆེར་གནས་ཚུལ་གོ་ཡ་བྱས་པ་ཡིན་ན་གཅིག་བྱས་ན་ཕོ་བྲང་དཀར་པོ་ལ་ཡ་སྐྱབས་མགོན་རིན་པོ་ཆེ་སྲིད་འཛིན་ཨོ་བྷ་མ་མཇལ་འཕྲད་ལ་ཡ་ཕེབས་པའི་སྐབས་ལ་ཡ་ད་ལྟ་དམིགས་བསལ་སྐུ་ཚབ་ཁོ་རང་ཡང་ལྷན་རྒྱས་ལ་ཡ་བཅར་ཡས་ཀྱི་ཕལ་ཆེར་ཅིག་འཆར་གཞི་དེ་འདྲས་ཡོད་པའི་གནས་ཚུལ་འདུག་བྱས་ང་ཚོ་འབྱོར་བསྡད་ཀྱི་འདུག་ཨ་ནི་ད་ལྟ་གོང་དུ་པད་མ་རྡོ་རྗེ་གསུངས་པ་ནང་བཞིན་བྱས་ནས་ལྕམ་ད་ལྟ་ས་ར་སེ་ཝལ་ད་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ནང་ལ་ཡ་དྲུང་ཆེ་ལས་འཕར་ཐོག་ལ་ཡ་ཨ་ནི་ད་གང་ལྟར་གོ་གནས་ད་ཅིག་དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་ཨ་ནི་ཅིག་དེ་འདྲའི་གི་ལས་འགན་ཐོག་ལ་ཡ་ཨ་ནི་ཕྱི་སྲིད་ལས་ཁུངས་ནང་ལ་ཡ་ད་བོད་དོན་འབྲེལ་མཐུད་པ་འདུག་བྱས་ བསྐོ་གཞག་དེ་ཕལ་ཆེར་ད་ལྟ་གཞུང་འབྲེལ་གྱི་བསྐོ་གཞག་གི་གསལ་བསྒྲགས་དེ་ད་ལྟ་ཕལ་ཆེར་མར་སླེབས་མི་འདུག་དེ་ཡིན་ན་ཡང་ཅིག་ཨ་མི་རི་ཀའི་གྲོས་ཚོགས་གོང་མའི་ནང་ལ་ཡང་ཁོ་རང་གཏན་འཁེལ་གྱི་ཉན་ཞིབ་ལས་རིམ་དང་དེ་གའི་ཆ་ཚང་གྲུབ་པ་འདྲ། ཨ་ནི་ཉན་ཞིབ་གནང་བའི་སྐབས་ལ་ཆ་མཚོན་པ་ཡིན་ན་ཨ་ནི་གྲོས་ཚོགས་གོང་མའི་འཐུས་མི་ཚོས་ཁོ་རང་ལ་ཡ་ད་ཁྱེད་རང་མ་འོངས་པར་ལས་གནས་དེའི་ཐོག་ལ་ཡ་ཨ་ནི་བོད་དོན་འབྲེལ་མཐུད་པའི་གི་འགན་བཞེས་ཀྱི་རེད། དེ་འདྲ་ཡིན་ཙང་ཨ་ནི་ཁྱེད་རང་གི་ཕྱག་ལས་གནང་ཡས་ཀྱི་འཆར་གཞི་ག་རེ་ཡོད་པ་དེ་ཚོ་བཀའ་འདྲི་དེ་ཚོ་གནང་ཡས་པའི་གནས་ཚུལ་ཡང་འདུག་ད་ལྟ་ཕྱི་སྲིད་དྲུང་ཆེ་ཇོན་ཀེ་རི་ཨ་ནི་ད་ཅིག་ཕྱིའི་རྒྱལ་ཁབ་ལ་ཡ་ཕེབས་ཡོད་ཙང་དམ་འབུལ་གྱི་ལས་རིམ་དེ་ཕལ་ཆེར་གྲུབ་མེད་པ་འདྲ། ཕལ་ཆེར་སང་ཉིན་གནངས་ཉིན་མགྱོགས་པོ་ཨ་ནི་ཕྱི་སྲིད་དྲུང་ཆེ་ཇོན་ཀེ་རི་དེ་ཕེབས་པ་དང་དམ་འབུལ་གནང་། ཨ་ནི་དེའི་རྗེས་ལ་ཡ་ཕལ་ཆེར་ད་ལས་གནས་དབུ་འཛུགས་གནང་ཡས་འདུག་ཅེས་གཏན་འཁེལ་ཡོད་པ་འདྲ། ཡིན་ན་ཡང་ཕལ་ཆེར་བོད་དོན་གྱི་ཆེད་དམིགས་བསལ་སྐུ་ཚབ་ཀྱི་ལས་འགན་འདི་གཏན་འཁེལ་ཟིན་པ་འདི་ད་ལྟ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་བཅར་བ་ད་ག་རང་གིས་གཏན་འཁེལ་བ་ཅིག་རང་བཞིན་གྱིས་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེ་དང་ཕྱོགས་མཚུངས་གནས་ཚུལ་འདིའི་སྐོར་ལ་ཡ་ཨ་ནི་བོད་མིའི་སྒྲིག་འཛུགས་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་ཁ་སང་གསལ་བསྒྲགས་ཤིག་གནང་བའི་ནང་ལ་ཡ་ཨ་ནི་ད་རིང་ལྕམ་ས་ར་སེ་ཝལ་ཨ་ནི་བོད་ཕྱི་སྲིད་ལས་ཁུངས་ནང་ལ་བོད་དོན་གྱི་དམིགས་བསལ་འབྲེལ་མཐུད་པ་བསྐོ་གཞག་གནང་བ་དེ་ལ་ཡ་ཨ་ནི་སྲིད་སྐྱོང་གཙོས་པའི་བོད་མིའི་སྒྲིག་འཛུགས་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་མ་འོངས་པ་ལ་ཡ་ཅིག་ལས་དོན་འདི་གའི་དེ་བོད་དོན་གྱི་གནས་ཚུལ་སྒང་ལ་ཡ་སྔར་ལས་ཅིག་ནུས་པ་ཆེ་བ་ཡོང་བ་དེ་འདྲའི་གི་ཐོག་ལ་ཡ་ཐུགས་རེ་དང་དེ་གནང་གི་ཡོད་གསུངས་ཤག་གཅིག་བྱས་ན་ཕལ་ཆེར་རིང་མིན་སྲིད་སྐྱོང་སླར་ཡང་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ལ་ཕེབས་ཀྱི་ཡོད་ཙང་སྐབས་དེ་དུས་དམིགས་བསལ་སྐུ་ཚབ་དང་མཇལ་འཕྲད་གནང་ཡས་ཀྱི་འཆར་གཞི་དེ་འདྲའི་ཕལ་ཆེར་ཡོད་པ་འདྲ། ད་གནས་ཚུལ་དེ་འདྲ་ཅིག་རེད་ཤག་ལགས། ལགས་སོ། རྣམ་རྒྱལ་ལགས། ད་ཅི་གོང་དུ་ངོ་སྤྲོད་བྱས་པ་ལྟར་གལ་སྲིད་ད་ཅིག་མཐའ་མའི་གཏན་འཁེལ་འཁེལ་བ་ཡིན་ན་ད་འདི་ན་ཅིག་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་ནང་གི་ད་བོད་དོན་གྱི་དམིགས་བསལ་འབྲེལ་མཐུད་པ་ཨང་ལྔ་པ་ད་ཆགས་ཀྱི་ཡོད་པ་རེད། ད་ལྟ་ཡང་ང་རང་ཚོས་ད་རྒྱལ་བ་རིན་པོ་ཆེ་བཞུགས་ས་གི་མགྲོན་ཁང་གི་ད་ཕྱི་ལོགས་ཀྱི་རྣམ་པ་དེ་ཞིག་བསྟན་གྱིན། ད་རུང་ཡང་ད་ལྟའི་ཆ་འདི་ལ་ཡང་ད་རྒྱལ་བ་རིན་པོ་ཆེ་ད་ལྟ་མགྲོན་ཁང་ནང་དུ་བཞུགས་ཡོད་པ་དང་ད་མགྲོན་ཁང་ནང་ནས་ད་ཅང་མ་འགོར་བར་ད་སྐར་མ་20 30་དེ་འདྲ་ཞིག་གི་ནང་ནས་ད་ཕོ་བྲང་དཀར་པོ་གི་ཕྱོགས་སུ་ཆིབས་བསྒྱུར་བསྐྱང་རྒྱུ་གི་ད་གནས་ཚུལ་དེ་ད་ལྟ་ཐོན་བཞིན་པ་ཞིག་རེད། ད་རྒྱལ་བ་རིན་པོ་ཆེ་དང་ཨ་མི་རི་ཀའི་སྲིད་འཛིན་ཨོ་བྷ་མ་གཉིས་མཇལ་འཕྲད་གནང་ཡ་དེ་ད་ང་རང་ཚོའི་དུས་ཚོད་ལྟར་ཡང་རིམ་བཞིན་དུ་ད་ངོ་སྤྲོད་དང་གནས་ཚུལ་དེ་དུས་ཐོག་ལྟར་ཡང་རྒྱང་སྲིང་བྱ་གི་ཡིན། ཡང་མཚམས་འདི་ནས་ད་རྒྱལ་བ་རིན་པོ་ཆེ་དང་ཨ་མི་རི་ཀའི་སྲིད་འཛིན་ཨོ་བྷ་མ་གཉིས་མཇལ་འཕྲད་གནང་རྒྱུ་དེ་ཁ་རྩང་ད་གཟའ་ཕུར་བུའི་ཉིན་གསལ་བསྒྲགས་བྱས་པའི་རྗེས་སུ་ད་རྒྱ་ནག་གཞུང་གིས་དེ་ལ་ཅིག་ཡང་དང་ཡང་དུ་ད་ངོ་རྒོལ་གྱི་རྣམ་པ་བསྟན་པ་དང་དམིགས་བསལ་གྱི་ད་རྒྱ་ནག་གི་ཕྱི་སྲིད་ལས་ཁུངས་ཀྱིས་དེ་ལ་ངོ་རྒོལ་ཡོད་པའི་ད་གླེང་བརྗོད་བྱས་ཡོད་པའི་ད་བརྙན་འཕྲིན་ཟ་ཚན་པ་ཞིག་ཚང་མ་བསྟན་གྱི་ཡིན། 美国总统奥巴马将会见达赖，中方已经对此表示了严重的关切，并且呢，已经向美方提出了严正交涉。必须指出，西藏事务纯属中国内政，任何外国都无权干涉。 རེད། ད་གོང་དུ་བཏང་བ་ལྟར་ན་ད་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་གིས་ད་ཨ་མི་རི་ཀའི་སྲིད་འཛིན་ཨོ་བྷ་མ་དང་རྒྱལ་བ་རིན་པོ་ཆེ་མཇལ་འཕྲད་གནང་ཡ་གི་གསལ་བསྒྲགས་དེ་བྱས་པའི་རྗེས་སུ་ད་ངོ་རྒོལ་བྱས་པའི་ནང་གི་གཏམ་བརྗོད་ཀྱི་ནང་གི་ཚན་པ་ཞིག་རེད། ད་དེ་གི་ནང་དོན་དེ་མདོར་བསྡུས་ཀྱིས་ངོ་སྤྲོད་བྱས་པ་ཡིན་ན་ད་ང་རྒྱ་ནག་གཞུང་གི་ངོས་ནས་ད་འགོ་ཁྲིད་གཉིས་མཇལ་འཕྲད་གནང་གི་ཡོད་པ་དེ་ལ་དོ་སྣང་བྱེད་ཀྱི་ཡོད་པ་དང་ད་འགོ་ཁྲིད་གཉིས་ལབ་ན་ད་རྒྱལ་བ་རིན་པོ་ཆེ་དང་དེ་བཞིན་ད་ཨ་མི་རི་ཀའི་སྲིད་འཛིན་མཇལ་འཕྲད་གནང་གི་ཡོད་པ་དེ་ལ་དོ་སྣང་བྱ་གི་ཡོད། དེར་མ་ཟད་ཅིག་ཨ་རིའི་ཕྱོགས་ལ་ངོ་རྒོལ་བྱས་ཟིན་པ་ཡིན་ཞེས་བཤད་འདུག་ད་དེར་མ་ཟད་ད་རུང་མོ་རང་གི་བརྗོད་པ་ལྟར་ན་ངེས་པར་དུ་སྟོན་དགོས་པ་ཞིག་ནི་བོད་ཀྱི་གནད་དོན་དེ་ནི་ད་རྒྱ་ནག་གི་ནང་སྲིད་འབའ་ཞིག་ཡིན་པ་དང་ཕྱིའི་རྒྱལ་ཁབ་གང་ལ་ཡང་ཐེ་གཏོགས་བྱེད་པའི་དབང་ཆ་མེད། འགྲོ་གི་ད་ཏཱ་ལའི་བླ་མ་ནི་ད་ཏཱ་ལའི་ནི་ཆོས་ལུགས་ཀྱི་དར་ཆ་ཁུར་ནས་རྒྱ་ནག་ལ་ངོ་རྒོལ་དང་ཁ་བྲལ་གྱི་ལས་འགུལ་རྩོམ་མཁན་གྱི་ད་ཆབ་སྲིད་ཡུལ་གྱར་བ་ཞིག་རེད། ཨ་རིའི་ཕྱོགས་ནས་ད་འགོ་ཁྲིད་དང་མཇལ་འཕྲད་གནང་རྒྱུ་གོ་སྒྲིག་བྱས་ཡོད་པ་དེ་ནི་རྒྱ་ནག་གི་ནང་སྲིད་ལ་གླེང་སྤྱོད་ཀྱི་ཐེ་གཏོགས་བྱས་པ་ཞིག་རེད། ད་དེ་ནི་རྒྱལ་སྤྱིའི་འབྲེལ་ལམ་གྱི་ད་ཚད་གཞི་དང་འགྲོ་སྟངས་དང་འགལ་བ་ཡོད་པ་ཞིག་རེད། ད་དེ་ཡིས་ཨ་རི་དང་རྒྱ་ནག་གི་འབྲེལ་ལམ་ལ་གནོད་འཚེ་བཟོ་གི་ཡོད། ད་རྒྱ་ནག་གིས་དེ་ལ་མཐའ་གཅིག་ཏུ་ངོ་རྒོལ་བྱས་པ་ཡིན་ཞེས་བརྗོད་ཀྱི། དེར་མ་ཟད་ད་རུང་ད་ང་ཚོས་ཨ་རིའི་ཕྱོགས་ལ་དོན་རྐྱེན་འདི་ལ་ཅིག་གཟབ་ནན་བྱེད་དགོས་པའི་སྐུལ་འདེད་ཞུས་ཡོད་པ་དང་ཨ་རིའི་འགོ་ཁྲིད་རྣམ་པ་དང་མཇལ་འཕྲད་གནང་རྒྱུ་དེ་ལམ་སང་ཕྱིར་འཐེན་དང་ཏཱ་ལའི་ལ་རྒྱ་ནག་ལ་ངོ་རྒོལ་དང་ཁ་བྲལ་ལས་འགུལ་སྤེལ་བའི་སྡིངས་ཆ་མཁོ་སྤྲོད་མི་བྱེད་པའི་འབོད་སྐུལ་བྱས་པ་ཡིན་ཞེས་བཤད་ཡོད་གི། དེར་མ་ཟད་ད་རུང་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཀྱི་ཐད་ནས་ད་འགྲོ་བ་མིའི་ཐོབ་ཐང་ག་འདྲ་ཞིག་ཡིན་པ་དེ་ནི་ད་རྒྱ་ནག་མི་མང་གིས་གསལ་བོར་ཤེས་ཀྱི་ཡོད་པ་དང་ད་བོད་ཞི་བའི་བཅིངས་འགྲོལ་བཏང་བའི་རྗེས་སུ་ད་བྲན་གཡོག་རྣམས་བདག་པོར་གྱུར་ནས་བོད་ཀྱི་དཔལ་འབྱོར་ལ་གྲུབ་འབྲས་ཆེན་པོ་ཐོན་ཡོད། འདི་ནི་ད་ཆབ་སྲིད་ཀྱི་ལངས་ཕྱོགས་གཟུ་བོར་གནས་མཁན་གྱི་ད་ཚང་མ་གི་ད་ཐུན་མོང་གི་ལྟ་ཚུལ་ཅིག་རེད། དེ་ནི་ཁས་མི་ལེན་རང་དབང་མེད་པ་ཞིག་རེད་ཟེར་ནས་ད་རྒྱ་ནག་གཞུང་གིས་ད་དེ་རིང་གི་ཕྱི་སྲིད་ལས་ཁུངས་ཀྱི་གསལ་བསྒྲགས་ཀྱི་ནང་དུ་དེ་འདྲ་ཞིག་སྤེལ་འདུག་ད་ད་རུང་ང་རང་ཚོས་མུ་མཐུད་དུ་ད་རྒྱལ་བ་རིན་པོ་ཆེ་དང་ཨ་མི་རི་ཀའི་སྲིད་འཛིན་ཨོ་བྷ་མ་གཉིས་མཇལ་འཕྲད་གནང་བ་གི་ཐད་ནས་ད་མུ་མཐུད་དུ་བགྲོ་གླེང་བྱ་གི་ཡིན་ན་དེ་གི་སྔོན་ལ་ད་ད་ལྟ་དྲ་ལམ་གྱི་ནང་དུ་ཡང་བོད་དོན་དང་འབྲེལ་བའི་ད་བོད་ཀྱི་གནས་ཚུལ་དང་ཡང་བོད་ཀྱི་ནང་གི་ལྟད་མོ་ངོ་མཚར་ཅན་དེ་ཚོ་མཚམས་སྦྱོར་བྱེད་རྒྱུ་གི་ལེ་ཚན་དྲ་ནང་གི་བོད་ཅེས་པ་དེ་ཞིག་བསྟན་གི་ཡིན། དྲ་ནང་གི་བོད་ལྭ་གཟིགས་མཁན་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། ད་ད་སྐབས་མི་རྣམས་ཀྱིས་དྲ་རྒྱའི་བརྒྱུད་ལམ་བེད་སྤྱོད་བཏང་ནས་དགོང་ཚོགས་དང་གསུང་ཆོས་ད་ག་ནང་བཞིན་གྱི་ལས་འགུལ་དང་ཨ་ནི་ཚོང་རྫས་ལ་སོགས་པ་གི་ལས་དོན་མང་པོ་ཅིག་དང་པོ་ནས་དྲ་ལམ་དུ་དར་ཁྱབ་སྤེལ་བཞིན་པ་ལྟར་དུ། ཕྱི་ཟླ་7་པ་གི་ནང་དུ་རྒྱ་གར་བྱང་ཕྱོགས་ལ་དྭགས་ཁུལ་དུ་སྐུ་གཏན་འཁེལ་ཡོད་རྒྱུ་གི་དཔལ་དུས་ཀྱི་འཁོར་ལོ་དབང་ཆེན་ཐེངས་33་པ་དེའི་སྐོར་གྱི་ཆེད་དོན་དྲ་ཚིགས་ཤིག་ཀྱང་སྒོ་འབྱེད་བྱས་འདུག་ཡོང་རྒྱུ་ལྡན་པའི་ད་ལོའི་སྤྱི་ཟླ་7་པ་གི་ཚེས་3་ནས་འགོ་འཛུགས་ཀྱིས་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས་ལ་དྭགས་སུ་དཔལ་དུས་ཀྱི་འཁོར་ལོ་དབང་ཆེན་སྐུ་གཏན་འཁེལ་བ་ལྟར། ཕྱི་ལོ་2014་ལོའི་སྤྱི་ཟླ་7་པ་གི་དུས་འཁོར་དབང་ཆེན་གྱི་ཉིན་11་གི་གོང་ས་མཆོག་གི་མཛད་རིམ་སོགས་ངོ་སྤྲོད་དང་། དུས་དབང་བསྐུར་ས་གི་ས་བབ་དང་གནམ་གཤིས་སོགས་ངོ་སྤྲོད་བྱས་འདུག་དེ་ནས་ད་ཉེ་བའི་ཆར་བོད་ཀྱི་མདོ་སྟོད་སྨད་ཀྱི་ས་ཁུལ་མང་པོ་ཅིག་ཏུ་ལོ་གསར་བ་དེ་གསར་ཚེས་ཡོད་པ་རེད་ལ། དེའི་རྗེས་སུ་དགེ་ལུགས་དགོན་པ་ཁག་མང་པོ་ཅིག་ཏུ་སྨོན་ལམ་ཆེན་མོ་ཅིག་ཚོགས་ཡོད་པ་རེད། བོད་ཕྱི་ནང་གི་དྲ་ལམ་གང་ས་ལ་ད་སྨོན་ལམ་གྱི་སྐབས་ཀྱི་འདྲ་པར་དང་ལྷག་དོན་དུ་15འི་མེ་ཏོག་མཆོད་པ་གི་འདྲ་པར་མང་པོ་ཅིག་ཡོད་པས། གཤམ་ནས་ངས་ཕྱོགས་བསྡུས་བྱས་ཡོད་པའི་བརྙན་པར་ཐུང་ཐུང་ཅིག་ལ་མཉམ་དུ་ལྟ། ད་ང་རང་ཉིད་ཡིན་ན་ཡང་སྔོན་མ་བོད་ནང་དུ་ཡོད་པའི་སྐབས་ལ་15འི་མེ་ཏོག་མཆོད་པ་ལ་སོང་མྱོང་ལ། ད་འདྲ་པར་འདི་ནང་བཞིན་གྱི་མཚན་མོ་འདིར་མཇལ་སྐོར་བ་ཚོ་མཚན་གུང་བར་དུ་མེ་ཏོག་ལ་མཇལ་ཐུབ་པར་འཚང་ཁ་དང་རེ་སྒུག་བྱེད་སྲོལ་ཡོད་རེད། ད་སྒང་ནས་ང་ཚོས་བལྟས་པའི་སྨོན་ལམ་གྱི་པར་དེ་དག་ལས་ཡང་སྨོན་ལམ་འདི་ཉི་མ་ག་ཚོད་ལ་འཚོགས་སྲོལ་ཡོད་པ་དང་། ཡང་ན་ཉི་མ་རེ་རེ་ལ་ཆོས་ཕྱོགས་ཀྱི་བྱེད་སྒོ་ཅི་ཡོད་ཀྱི་སྐོར་ལ་བླ་བྲང་བཀྲ་ཤིས་འཁྱིལ་དུ་སྔོན་མ་སློབ་གཉེར་གནང་མྱོང་མཁན་གྱི་ཨ་འཇམ་ལགས་སུ་བཀའ་འདྲི་ཞུས་ཡོད། བླ་བྲང་བཀྲ་ཤིས་འཁྱིལ་ལྟ་བུ་ན་ཚེས་པ་3་གི་ཕྱི་རུ་བཟུང་ན་སྨོན་ལམ་ཡར་འཚོགས་རེད། དེ་ནས་ད་ཚེས་པ་13་གི་ཉི་མ་གོས་སྐུ། ཚེས་པ་14འི་ཉི་མ་འཆམ་རེད། ཚེས་པ་15འི་ཉི་མ་མེ་ཏོག་མཆོད་པ། ད་དེ་བྱས་རིམ་པ་བྱས་ཡོད་གི། ད་མེ་ཏོག་མཆོད་པ་ལྟ་བུ་ན་བླ་བྲང་བཀྲ་ཤིས་འཁྱིལ་ཞིག་གི་གྲ་རྒྱས་པོ་རེད། ད་ཟླ་བ་གཅིག་གཉིས་ཟིག་སྔོན་ཟིག་བཟུང་ན་གྲ་སྒྲིག་ལས། ད་གྲྭ་ཚང་གྲྭ་ཚང་གི་ལག་རྩལ་བ་དེ་ཚོ་བསྡུས་ནས། དེ་ལས་ད་མེ་ཏོག་མཆོད་པ་གི་བཞེངས་རྒྱུ་འགོ་འཛུགས་དགོས་གི། དེ་འདི་ད་སོང་མེ་ཏོག་མཆོད་པ་འདི་ཡང་ཚེས་པ་15་དགོང་མོ་རབ་གནས་ནི་དེ་འདི། དེ་ནས་ཨང་རིམ་བྱས་ནས་ཨང་རིམ་བྱས་དང་། དེ་ནས་འགྲེམས་སྟོན་ཁང་ན་བཞེངས་ནས་ལོ་གཅིག་གི་འགྲེམས་སྟོན་དགོས་ནི་གནས་སྟངས་དེ་མོ་རེད། སྤྱིར་བཏང་སྐུ་འབུམ་ཡིན་ན་ཡང་མདོ་སྨད་གི་མེ་ཏོག་མཆོད་པ་དག་ཞིག་ཡག་པ་ཡོད་ཚུལ་འདི་མོ་བཤད་དགོས་གི། སྒང་ནས་ཨ་འཇམ་ལགས་ཀྱིས་གསུངས་པ་ལྟར་དུ་15འི་མེ་ཏོག་མཆོད་པ་དེ་ཡིན་ན་མདོ་སྨད་ཕྱོགས་ཀྱི་ངག་རྒྱུན་ལ་སྐུ་འབུམ་བྱམས་པ་གླིང་གི་15འི་མེ་ཏོག་མཆོད་པ་ནི་མཆོག་ཏུ་གྱུར་པ་ལ་བརྩི་སྲོལ་ཡོད་པ་ལྟར། ཡང་ང་ཚོས་སྐུ་འབུམ་བྱམས་པ་གླིང་གི་དགེ་བཤེས་བློ་བཟང་ཀུན་དགའ་ལགས་སུ་སྐུ་འབུམ་བྱམས་པ་གླིང་གི་15འི་མེ་ཏོག་མཆོད་པ་དེ་ཇི་ལྟར་བཟོས་པ་སོགས་ཀྱི་སྐོར་ལ་བཀའ་འདྲི་ཞུས་ཡོད། ད་སྐུ་འབུམ་རུ་མཚོན་པ་ཡིན་ན་མེ་ཏོག་མཆོད་པ་དེ་ཞེ་པོ་ཅིག་ཧ་ཅང་རྒྱ་ཆེ་བ་དང་། དངོས་གནས་དྲང་གནས་ཅིག་ཕལ་ཆེར་ད་སྐུ་འབུམ་མེ་ཏོག་མཆོད་པ་དེ་ཕལ་ཆེར་ད་རྩེ་གྲ་དང་ཨང་དང་པོ་རུ་ཟིག་ཆགས་ཀྱི་ཡོད་རེད། ད་དེ་གང་ཡིན་ཟེར་ན་ནི་ཁོ་སྤྱིར་བཏང་མེ་ཏོག་མཆོད་པ་དེ་བཤམས་ཡོང་རུ་སོ་བཟོ་ཡོང་རུ་སོ། རྗེ་བཙུན་སྒོ་མང་ཟེར་ནས་ཁོ་ཚོ་ལྷ་བྲིས་དེ་ཁོ་རང་ཚོགས་པ་གཉིས་ཡོད་རེད། ད་རྗེ་བཙུན་པའི་ཁོངས་སུ་གཏོགས་པ་གཅིག་དང་སྒོ་མང་གི་ཁོངས་སུ་གཏོགས་པ་གཉིས་བྱས་ནས་དེ་གི་བཟོས་ཡོང་རུ་སོ། ཁོ་རང་གཉིས་ཀྱི་དེ་རྣམ་ཐར་དེ་བཟོ་ཡོང་རུ་སོ་པའི་གསང་བ་འགྲོ་བྱས་ནས་ཞེ་པོ་བྱས་ནས་ལྷ་བྲིས་ཀྱི་དེ་འདྲ་འགྲན་བསྡུར་ཞེ་དྲག་ཡོད་རེད། དེ་ཚ་དེ་སྒང་ང་ནི་ཧ་ཅང་གི་ཅིག་ཐུན་མོང་མ་ཡིན་པའི་གཅིག་གཅིག་ལ་དེ་འདྲའི་ཡང་ལག་ཆ་གཅིག་གཅིག་ལ་ཤོར་འགྲོ་བ་དེ་འདྲ་ཡོད་ཚ། ཨ་ནི་རྣམ་ཐར་དེ་ག་རེ་བཞེངས་དགོས་ནས་ཅི་ནས་ཤེས་གི་མ་རེད། ཨ་ནི་དཔེ་བཤམས་ཡོང་རུ་སོ་ནི་ད་མ་འདྲ་བ་མཚམས་མཚམས་མ་ལོ་གཅིག་ལ་དཔེ་རྣམ་ཐར་གཅིག་ཆགས་འགྲོ་དེ་འདྲ་ཡོད་རེད། ད་ལོ་བཟོ་ཡིན་ན་ངས་ད་ཆ་ཚང་ཅིག་ཁ་ཚང་ཅིག་བྱ་ཡིན་ད། རྗེ་བཙུན་གི་དེ་སྤྱན་རས་གཟིགས་གཙོ་སྐུ་བྱས་ནས་ཨ་ནི་ཕལ་ཆེར་སྲོང་བཙན་སྒམ་པོ་རྣམ་ཐར་ཡིན་པའི་བཟོ་འདུག་ཨ་ནི་སྒོ་མང་གི་དེ་ཨ་ནི་ད་འཇམ་པའི་དབྱངས་གཙོ་སྐུ་བྱས་ནས་ད་ཕལ་ཆེར་སངས་རྒྱས་ཀྱི་རྣམ་ཐར་ཡིན་པའི་བཟོ་ཅིག་རྡོ་རྗེ་གདན་ད་དེ་འདྲ་བཞེངས་དགོས། དེ་ད་སངས་རྒྱས་ཀྱི་རྣམ་ཐར་ཡིན་ས་རེད། ཕྲ་ཞིང་ཞིབ་པ་འདྲ་ཅིག་ངས་དེ་བཤད་མ་ཐུབ། འོ་དེ་འདྲའི་གི་བཞེངས་སྟངས་ཅིག་ཡོད་རེད། དེ་ཙང་ད་དེ་བཞེངས་གི་ལྷ་བྲིས་དེ་ཁོ་རང་ཚོ་ཐུན་མོང་མ་ཡིན་པའི་ལྷ་བྲིས་རྒན་པ་ཁ་ཤས་ཤིག་གིས་འགོ་ཁྲིད་པའི་ད་དེའི་འོག་ལ་ལྷ་བྲིས་ཆུང་ཆུང་དེ་འདྲའི་ལོ་ཆུང་ཆུང་གསོ་སྐྱོང་བྱས་ནས་དེ་འདྲའི། ད་ཁོ་སྤྱིར་བཏང་གི་རྒྱུ་ཆ་འདྲ་བཞེངས་སྟངས་གི་རྒྱུ་ཆ་འདྲ་དེ་སྤྱིར་བཏང་ཤིང་ལེབ་ཆེན་པོ་དེ་འདྲའི་སྒང་ལ་ཨ་ནི་ལྕགས་གི་འཛེར་མ་དེ་འདྲའི་བརྒྱབ། དེའི་སྒང་ལ་བཙོ་མ་གི་ཨ་ནི་ད་ཁང་པ་གི་བཟོ་འདྲ་ཆ་ཚང་ཅིག་ཕ་གི་ཕར་གཡབ་འདྲ་ཆ་ཚང་ཅིག་ཕར་བཟོས་ནས་ཡོང་ནས་དེའི་སྒང་ལ་དེ་ནས་མར་རྙིང་པ་དང་ཟླ་ཉིན་ལོ་གི་མར་རྙིང་པ་དེ་ཚང་མ་ཕར་རིལ་རིལ་བཟོ་ནས་ནག་པོ་དེ་ཚང་མ་གི་དེ་སྒང་སྦྱར་ནས་ད་མིའི་བཟོ་ལྟ་འདྲ་ཆ་ཚང་བཟོ་ནས་དེའི་སྒང་ལ་དེ་ནས་ཚོན་ཁྲ་ཅན་གྱི་མར་དེ་ཆ་ཚང་ཅིག་བརྒྱབ་ནས་དེ་ནས་རིམ་པས་མེ་ཏོག་བཟོ་བ་ད་ལྟ་དེ་འདྲ་ཁོ་རང་ཚོ་ཐུན་མོང་མ་ཡིན་པའི་དེ་འདྲའི་ལྷ་བྲིས་དེ་ཚོ་ཡོད་ཚོད་རེ་ཡོད་རེད། དེ་ནས་དགོང་དག་ད་རིམ་པས་བྱས་ནས་ད་མེ་ཏོག་མཆོད་པ་དེ་ཡར་བཤམས་མ་དགོས། ད་བཤམས་ཏེ་གཙོ་སྐུ་དེ་གང་ཡིན་ན་གཙོ་སྐུ་དེ་དེའི་སྒང་ལ་ཡར་མེ་ཏོག་གི་ད་མཆོད་རྫས་རང་རིམ་པ་རུ་མང་བཤམས་རྒྱུ་བཤམས། དེའི་སྒང་ལ་འདུ་ཁང་ཅིག་བཤམས་ཡོད། འདུ་ཁང་དེའི་སྒང་ལ་ཅིག་ཕྱོགས་གཉིས་ལ་འཁོར་ལོ་འཁོར་འདུག་དེ་དགེ་འདུན་འདི་འདྲ་ནང་འགྲོ་ད་དགེ་བཤེས་ཚོ་དེ་འདྲ་ཟས་བྱུང་དུ་མོ་དེའི་འོག་ལ་ད་གཙོ་སྐུ་དེ་བཤམས། དེའི་ཧར་ཀ་སར་ཀ་གཉིས་ཀ་ད་རྣམ་ཐར་དེ་བཤམས་དགོས་རེད། ད་རྣམ་ཐར་ག་རེ་གི་རྣམ་ཐར་ཡིན་ན་དེ་རྣམ་ཐར་དེ་བཤམས། འོ་དེ་བཤམས་ཡོང་དུས་བཤམས་ཚར་སོང་ན་དེ་ནས་དགོང་དག་ད་ན་དེ་ལྟ་གི་ཡོང་ན་ད་ཁོ་ཚོ་དགོང་དྲོ་ཕྱི་ཡོང་བར་སོ་དེ་ནས་ད་ཕྱོགས་བཞི་མཚམས་བརྒྱད་ཀྱི་ད་རྒྱ་བོད་སོག་གསུམ་དེ་ལ་ལྟ་གི་ཡོང་གི་རེད། སྐུ་མི་དགོས་དེ་མེ་ཏོག་མཆོད་པ་ཟེར་ཞེ་དྲག་གི་ཧ་ཅང་གི་སྐད་གྲགས་ཆེན་པོ་བརྩི་གི་ཡོད་ཙང་མང་ང་ཡོང་གི་རེད། ད་ཡོང་རེད་ཚ་ཚོ་དེ་ནས་བང་བསྒྲིགས་ནས་མི་གི་མཆོད་རྟེན་བརྒྱབ་པ་ནས་བཟུང་སྟེ་ཡར་བང་བསྒྲིགས་ནས་དེ་འདྲས་ཅིག་ཡོང་གི། ད་དེང་སང་ཡིན་ན་དེ་ལ་ཞེ་དྲག་བཀག་སྡོམ་འདྲ་ཅིག་དམག་གི་སྲུང་ནས་ཤོག་ཅིག་འདུག་བ། ད་དེ་ངོ་མ་ཡིན་ན་དེ་འདྲས་ད་ཡོད་མ་རེད་ད། དགེ་བཤེས་བློ་བཟང་ཀུན་དགའ་ལགས་ཀྱིས་གསུངས་པ་ལྟར། སྔོན་མ་མེ་ཏོག་མཆོད་པ་ལ་མཇལ་མཁན་གྱི་དད་ལྡན་མང་ཚོགས་འཚང་ཁ་ཧ་ཅང་ཆེ་ན་ཡང་། ཉེན་རྟོག་པ་དང་དམག་མི་ཡོང་ནས་འདི་འདྲའི་དམ་དྲག་བྱེད་སྲོལ་མེད་པ་རེད། ཡིན་ན་ཡང་ད་ལྟ་འདྲ་པར་ཁག་ལས་བལྟས་པ་ཡིན་ན། ང་ཚོས་དད་ལྡན་མཇལ་བ་དང་དམག་མིའི་ཁ་གྲངས་གཅིག་པ་ལྟ་བུ་ཅིག་གྱུར་ཡོད་པ་དེ་གསལ་བོ་ཅིག་མཐོང་ཐུབ་ཀྱི་འདུག་ད་ཡང་ང་ཚོ་གཟའ་འཁོར་འདིའི་ནང་གི་གླུ་གཞས་འདེམས་སྒྲིག་གི་ལྟ་ཉན་བྱེད་པའི་དུས་ཚོད་དེ་སླེབས་སོང་། མཚམས་འདི་ནས་ང་ཚོས་གཞས་ཤིག་ལ་མཉམ་དུ་ལྟ། སྤུན་མཆེད་ཡོད་དང་ཡོད་དེ། ལ་མོའི་རྒྱབ་ལ་སླེབས་སོང་། ཕ་ཡུལ་ཡོད་དང་ཡོད་དེ། ཁྱ་མ་མ་བུ་འཕྲོག་སོང་། བུ་ང་སེམས་པ་སྐྱོ་བ་ལ། བུ་ང་སེམས་པ་སྐྱོ་བ་ལ། སེམས་སེམས་སེམས་པ་སྐྱོ་བ་ལ། སེམས་སེམས་སེམས་པ་སྐྱོ་བ་ལ། Yeah, yeah. སྒང་གི་གཞས་གཏོང་མཁན་དེ་ཡིན་ན་ཡུ་རོབ་ན་གནས་སྡོད་བྱས་ཡོད་མཁན་གྱི་བོད་མི་ན་གཞོན་བསྟན་སྐྱིད་ལགས་རེད་ལ། ཁོ་རང་གི་ད་རང་གི་སྤོ་བོ་ལགས་ལ་ཕུལ་བའི་གཞས་འདིའི་ཁྲོད་ནས་བོད་ལ་དུས་འགྱུར་བྱུང་བའི་སྐབས་ཀྱི་མི་ཐོག་རྒན་པ་ཚོ་གི་གནས་བབ་མཚོན་ཐུབ་ཀྱི་འདུག་ཐེངས་འདིའི་བོད་མི་ཚོས་དྲ་རྒྱའི་ནང་བོད་དང་འབྲེལ་བའི་གནས་ཚུལ་མཁོ་སྤྲོད་དང་ཡང་བསམ་ཚུལ་བརྗེ་ལེན་གྱི་ཐོག་ནས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་གི་དྲ་སྣང་གི་བོད་ཀྱི་ལེ་ཚན་འདི་ནས་སྙན་སྒྲོན་ཞུས་ཟིན་པ་ཡིན། དྲ་སྣང་གི་བོད་ནི་བོད་ཀྱི་དྲ་རྒྱའི་རིག་གནས་དང་དངོས་པོ་སྤྱི་ཚོགས་གཉིས་ཆ་གི་ཟམ་པ་ལྟ་བུ་ཡིན་པས། དྲ་སྣང་གི་བོད་ཀྱི་སྤྱི་ཚོགས་ལ་གཟིགས་རྒྱུ་མ་ཆད་པ་གནང་རོགས། ང་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། ང་ཚོ་ལེ་ཚན་རྗེས་མ་གི་ནང་དུ་བསྐྱར་དུ་མཇལ་ཡོང་། ལགས་སོ། ད་དེ་རིང་གི་བགྲོ་གླེང་གི་ལས་རིམ་འདི་ནང་ད་ད་ལྟ་ཡང་བསྐྱར་ངོ་སྤྲོད་ཞུས་ཤིག་ལ། ད་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཏཱ་ལའི་བླ་མ་མཆོག་ཕོ་བྲང་དཀར་པོའི་ནང་དུ་ཨ་རིའི་སྲིད་འཛིན་ཨོ་བྷ་མ་དང་མཇལ་འཕྲད་གནང་གི་ཡོད་པ་དང་། གོང་ས་མཆོག་གིས་ཨ་རིའི་ནང་གི་མཛད་འཆར་ཁག་ད་ངོ་སྤྲོད་ཞུ་གི་ཡོད། ད་དེ་ཡང་ད་གོང་ས་མཆོག་ནི་ཕྱི་ཟླ་2་པ་གི་ཚེས་18་ཀྱི་ཉིན་མོ་དེ་ད་ཨ་རིའི་སྲིད་འཛིན་ཨོ་བྷ་མ་ལ་ལོ་4་གི་སྔོན་ལ་ཕོ་བྲང་དཀར་པོ་ནང་དུ་མཇལ་འཕྲད་གནང་བའི་ད་དུས་དྲན་གྱི་ཉིན་མོ་དེ་ལ་ཨ་རིའི་རྒྱལ་ས་ཝ་ཤིང་ཏོན་ལ་ཞབས་སོར་འཁོད་པ་དང་། ད་ཐེངས་འདིའི་ཆིབས་བསྒྱུར་གྱི་སྐབས་སུ་ད་རུང་མངའ་སྡེ་ཁ་ལི་ཧྥོར་ནི་ཡ་དང་མི་ནི་སོ་ཊ་སོགས་ཀྱི་ནང་དུ་མཛད་འཕྲིན་སྐྱོང་རྒྱུ་ཡིན་པ་དང་། ད་ཕྱི་ཟླ་3་པའི་ཚེས་7་གྱི་ཉི་མ་དེ་ལ་ད་ཨ་རིའི་རྒྱལ་ས་ཝ་ཤིང་ཏོན་ནས་ཐེངས་འདི་གི་མཛད་འཆར་ཁག་ད་མཇུག་སྒྲིལ་གྱི་ཡོད་པ་རེད། ད་ད་ལྟ་ང་རང་ཚོའི་རྒྱལ་བ་རིན་པོ་ཆེ་ད་མགྲོན་ཁང་ནང་ནས་ཕར་ཕོ་བྲང་དཀར་པོའི་ཕྱོགས་སུ་ཆིབས་བསྒྱུར་བསྐྱང་ཡ་གི་དེ་ལ་སྒུག་ནས་བསྡད་ཡོད། ད་གལ་སྲིད་དེ་སླེབས་པ་ཡིན་ན་ད་ང་རང་ཚོའི་ལམ་སང་དུ་བསྟན་གྱི་ཡིན་ནའང་། དེ་གི་སྔོན་ལ་ད་རྒྱལ་བ་རིན་པོ་ཆེ་ཕོ་བྲང་དཀར་པོ་ནང་སྲིད་འཛིན་ཨོ་བྷ་མ་དང་མཇལ་འཕྲད་གནང་འཆར་ཡོད་པ་དེ་གི་སྐབས་འདི་ལ་ད་ང་རང་ཚོ་འདི་ནས་རྒྱལ་བ་རིན་པོ་ཆེ་གི་ཆིབས་ཞབས་སུ་ཡོད་པའི་ཨ་རིའི་ནང་གི་དོན་གཅོད་ཁང་གི་དོན་གཅོད་ད་དབུ་དཀར་ཚང་སྐལ་རྡོར་ལགས་ལ་དེ་རིང་གི་མཇལ་འཕྲད་དེ་གི་སྐོར་ནས་ད་བཅར་འདྲི་ཁ་སང་བཅར་འདྲི་བྱས་པའི་ཚན་པ་ཞིག་ཚང་མ་ཞིག་བསྟན་གི་ཡིན། སང་ཉིན་གཟའ་པ་སངས་ཚེས་21་ལ་ཞོགས་ཀས་གོང་ས་མཆོག་དང་དེ་ང་ཚོ་ཆེད་ཞབས་ནས་ཡོད་པའི་མི་གསུམ། ཕོ་བྲང་དཀར་པོ་ལ་ཕེབས་ཡ་རེད། ཨ་ནི་སྲིད་འཛིན་ཨོ་བྷ་མ་མཉམ་དུ་མཇལ་ཡ་རེད། ད་དེ་འཆར་གཞི་དང་གཞིར་བཟུང་དུ་ལས་གཞི་དུ་འགྲོ་གི་འདུག་ཞུ་ཡ་ཡིན། སྤྱིར་བཏང་ད་ལྟ་དེ་སྲིད་སྐྱོང་སྐུ་ངོ་བློ་སེང་གེ་ལགས་དུ་དེའི་ཕྱོགས་དམིགས་བསལ་དེའི་ཐོག་དེ་ཆེད་མངགས་དུ་ད་ལྟ་DC་ཕེབས་བསྡད་ཡོད་རེད། དེ་ཡིན་ཙང་ནི་སང་ཉིན་ཆུ་ཚོད་1་མན་མཇལ་འཕྲད་གནང་ཡ་རེད། ད་རེས་མཇལ་འཕྲད་དེ་ད་སྐབས་གསུམ་ཐེངས་མ་གསུམ་པ་ཆགས་འགྲོ་གི་རེད། ཉི་མ་2010་དང་2011་ལ་ད་ཐེངས་མ་གཉིས་སྲིད་འཛིན་ཨོ་བྷ་མ་སྲིད་འཛིན་གནང་བའི་སྐབས་ལ་ད་ཐེངས་མ་གཉིས་དུ་མཇལ་འཕྲད་གནང་ཚར་བ་རེད། སང་ཉིན་ད་21་མཇལ་ཁ་དེ་ད་ཐེངས་མ་གསུམ་པ་ཆགས་ཀྱི་རེད། སྤྱིར་བཏང་གོང་ས་མཆོག་ད་སྲིད་འཛིན་མཇལ་བ་ཡིན་ནའི་དེ་བ་ག་པར་ཕེབས་ཡིན་ནའི་དོན་ཚན་གསུམ་ཐོག་ལ་ད་དུ་བཀའ་མོལ་གནང་གི་ཡོད་རེད་ལ། གཅིག་ཡིན་ད་ཅིག་བཟང་སྤྱོད་དང་ཡ་རབས་བྱེད་དགོས་པའི་སྐོར་ལ་ད་དེ་བ་མང་པོ་ཞིག་དུ་བཀའ་མོལ་མང་པོ་ཞིག་གནང་གི་ཡོད་རེད། གཉིས་པ་དེ་ཆོས་ལུགས་མཐུན་སྒྲིལ། ད་ཆོས་ལུགས་མང་པོ་ཞིག་ཕར་ཚུར་ཅིག་ཆིག་སྒྲིལ་ཡོང་ཡ་དང་མཉམ་དུ་མཐུན་ལམ་བྱེད་དགོས་པ་དེའི་སྐོར་བྱས། གསུམ་པ་དེ་ང་ཚོ་ད་བོད་དོན་ཐོག་ལ་བོད་པའི་དཀའ་ངལ་དེའི་སྐོར་ལ་ད་དུ་ཅིག་བཀའ་མོལ་གནང་ཡ་དེའི་སྐོར་ལ་རེད་ལགས། ད་ཡང་ང་ཚོ་འདི་ནས་ད་ཨ་མེ་རི་ཀ་གི་སྲིད་འཛིན་གྱི་ཕོ་བྲང་དཀར་པོ་དེར་ཆེད་དུ་བཅར་ཡོད་པའི་ང་འདི་ག་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་རྣམ་རྒྱལ་སི་རི་ལགས་གདན་འདྲེན་བྱས་ནས། ཡང་ད་ལྟ་ད་རྒྱལ་བ་རིན་པོ་ཆེ་དང་སྲིད་འཛིན་ཨོ་བྷ་མ་གཉིས་མཇལ་འཕྲད་གནང་འཆར་ཡོད་པ་དེ་གི་སྐོར་ནས་གནས་ཚུལ་གསར་བ་ག་རེ་ཡོད་པ་དེ་མུ་མཐུད་དུ་བཅར་འདྲི་ཞུ་གི་ཡིན། ད་རྣམ་རྒྱལ་ལགས། ད་གོང་དུ་དོན་གཅོད་ལགས་ཀྱིས་གསུང་ཡ་བྱས་ན་དེ་རིང་ཅིག་རྒྱལ་བ་རིན་པོ་ཆེ་ཆིབས་ཞབས་སུ་ད་རྣམ་པ་གསུམ་ཕར་ཕེབས་ཀྱི་ཡོད་པ་དང་། ད་དེ་ཚོ་གི་སྐོར་གྱི་གནས་ཚུལ་ཅིག་གསུངས་སོང་། ད་ད་ལྟ་ཁྱེད་དེ་བ་ནས་གནས་ཚུལ་གསར་བ་ཅིག་ག་རེ་ག་རེ་ཅིག་ཧ་གོ་གི་འདུག་པདྨ་རྡོ་རྗེ་ལགས། ད་ད་ལྟ་ང་ཕོ་བྲང་དཀར་པོའི་མདུན་དེ་འདུག་བྱས་ཡོད་པ་ཡིན་ཙང་། ད་ལྟ་པདྨ་རྡོ་རྗེ་ལགས་གསུངས་ནང་བཞིན་རེད། ཅིག་ཕོ་བྲང་དཀར་པོའི་ནང་ལ་ཡ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་མ་གནང་གོང་དེ་ལ་ཡ་ད་ལྟ་ཅིག་ཆིབས་ཞབས་ཁོངས་ལ་བཅར་མཁན་ནང་ནས་ཅིག་སྐུ་སྒེར་དྲུང་ཆེ་འཆི་མེད་རིག་འཛིན་ལགས་དང་། ད་ག་ནང་བཞིན་སྐུ་སྒེར་དྲུང་ཆེ་རྔ་བ་ཚེ་རྒྱམ་ལགས། ཨ་ནི་བྱང་ཨ་རིའི་སྐུ་ཚབ་དོན་གཅོད་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས་བཅས་ད་ལྟ་ཕོ་བྲང་དཀར་པོའི་ནང་ལ་ཡ་ཕེབས་གྲུབ་སོང་། འདི་ནས་གང་འཚམ་ནས་ད་སྐྱབས་མགོན་རིན་པོ་ཆེ་ཕོ་བྲང་ནས་ད་ཕ་ནས་དགོང་དག་བཞུགས་གནས་མགྲོན་ཁང་ནས་ཕེབས་ནས་ཨ་ནི་ད་སུ་ཕོ་བྲང་དཀར་པོ་ཕྱོགས་ལ་ཡ་ཆིབས་བསྒྱུར་གནང་ཡ་རེད་ཤག་ཨ་ནི་ཕལ་ཆེར་ད་ལྟ་གོང་དུ་ཅིག་སྐུ་ཚབ་དོན་གཅོད་གསུངས་ནས་ད་རིང་གི་མཇལ་འཕྲད་དེ་ཐེངས་མ་གསུམ་པ་རེད། ཨ་ནི་ཕལ་ཆེར་མཇལ་འཕྲད་ཀྱི་དུས་ཡུན་དེ་དེ་བ་ད་ལྟ་ང་ཚོ་ཅིག་དེའི་ཉེ་འཁོར་ལ་གསར་འགོད་པ་མང་པོ་ཡོད་ཙང་གསར་འགོད་པ་ཚོ་ཕར་ཚུར་སྐད་ཆ་དྲིས་པའི་སྐབས་ལ་ཡ་མང་པོས་བཤད་ཡ་བྱས་པ་ནི་ཕལ་ཆེར་རྒྱུན་དུ་ནས་ཆུ་ཚོད་ཕྱེད་ཀ་དང་སྐར་མ་45་བར་དུ་གི་མཇལ་འཕྲད་གནང་བསྡད་ཀྱི་ཡོད་རེད། ད་རེས་ཕལ་ཆེར་མང་ཆེ་ཚོད་དཔག་བྱས་པ་ཡིན་ན་སྐར་མ་45་ཅིག་ཕལ་ཆེར་མཇལ་འཕྲད་ཡོང་གི་རེད་ཅེས་དེ་འདྲའི་གི་གནས་ཚུལ་བཤད་བསྡད་ཀྱི་འདུག་ཕལ་ཆེར་སྐྱབས་མགོན་རིན་པོ་ཆེ་གི་མཛད་འཆར་ལ་གཏུགས་པ་ཅིག་བལྟས་པ་ཡིན་ནའི་ཕལ་ཆེར་སྐར་མ་45་མཇལ་འཕྲད་གནང་ཡས་ཀྱི་གནས་སྟངས་ཆགས་ཀྱི་མེད་འགྲོ་བསམ་ཙང་དེ་འདྲའི་ར་ཅིག་ད་ལྟ་ཕོ་བྲང་དཀར་པོའི་ནང་ལ་ད་ཕར་ཚུར་ད་ལྟ་ཅིག་གསར་འགོད་པ་དེ་ཚོ་གང་ག་བྲེལ་བ་ཟིང་ཟིང་འདྲ་པོ་བྱས་ནས་འདུག་བྱས་བསྡད་བསྡད་ཤག་རེད། རྣམ་རྒྱལ་ལགས། ད་འདི་ད་རག་བར་དུ་ད་ཕོ་བྲང་དཀར་པོ་གི་ནང་ཐེངས་མང་པོ་ཞིག་ལ་ཕེབས་མྱོང་ཡོད་རེད། ད་རྒྱལ་བ་རིན་པོ་ཆེ་ཨ་མེ་རི་ཀ་ལ་ཕེབས་ནས་སྲིད་འཛིན་དང་མཇལ་འཕྲད་གནང་བའི་སྐབས་སུ་ཅིག་ད་ཐེངས་དང་ཐེངས་སྔོན་མ་ཁག་ཅིག་བསྡུར་བ་ཡིན་ན་ཅིག་མ་འདྲ་ས་ག་རེ་ཞིག་མཐོང་གི་འདུག་རེད། པདྨ་རྡོ་རྗེ་ལགས། ང་1994་ལོ་ལ་ཡ་སྲིད་འཛིན་ཀི་ལིན་ཊོན་གྱིས་གོང་ས་སྐྱབས་མགོན་ཆེན་པོ་མཆོག་དེ་ཕོ་བྲང་དཀར་པོ་ནང་མཇལ་འཕྲད་གནང་བའི་སྐབས་ལ་ཡ་ཐོག་མར་འདུག་བྱས་བཅར་ཡས་བྱུང་། དེ་ནས་ཕལ་ཆེར་སྲིད་འཛིན་བུ་ཤི་རེད། སྲིད་འཛིན་ཨོ་བྷ་མ་དེ་ཚོས་ཅིག་སྐྱབས་མགོན་རིན་པོ་ཆེ་མཇལ་ཁ་ཞུས་པའི་སྐབས་ལ་ཡ་བཅར་ཡས་བྱུང་། སྤྱིར་བཏང་ད་ཅིག་སྲིད་འཛིན་གོང་མ་དང་ད་ལྟའི་བར་དུ་ལ་ཡ་ཅིག་རྩ་བའི་ཨ་མི་རི་ཀའི་གི་བོད་ལ་འཛིན་པའི་སྲིད་བྱུས་ལ་ཡ་དེ་ཙམ་གྱི་འགྱུར་བ་ཤུགས་ཆེན་པོ་གང་སོང་མེད་པ་ཡིན་ཙང་སྲིད་འཛིན་རྣམ་པའི་མཇལ་འཕྲད་དེ་ཡང་དེ་ཙམ་གྱི་ཁྱད་པར་ཆེན་པོ་ཕྱིན་ཡོད་མ་རེད། ནས་ད་གནད་འགག་ཆེ་ཤོས་ཅིག་ག་རེ་ངོས་འཛིན་གནང་དགོས་སྐོར་ཟེར་ན། 1991་ལོ་ལ་ཡ་ཨ་ནི་སྲིད་འཛིན་བུ་ཤི་སྐུ་བགྲེས་པའི་གི་སྐྱབས་མགོན་རིན་པོ་ཆེ་ཐོག་མར་མཇལ་འཕྲད་གནང་བ་དེ་ནས་ཨ་ནི་ད་སྲིད་འཛིན་རིམ་པས་མཇལ་འཕྲད་གནང་ཡས་ཀྱི་རིམ་པ་འདུག་འགོ་ཚུགས་པ་རེད། དེ་ཡང་ཨ་མི་རི་ཀའི་ད་བཤད་སྲོལ་ལ་ཡ་སྲིད་དོན་ཚོགས་པ་གཉིས། དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ་གཉིས་ཀའི་སྲིད་འཛིན་གྱིས་ཨ་ནི་སྐྱབས་མགོན་རིན་པོ་ཆེ་མཇལ་འཕྲད་ཞུས་པ་རེད། ཨ་ནི་མཇལ་འཕྲད་དེ་གི་ཞུས་པའི་སྐབས་ལ་ཡ་ཅིག་དུས་ཡུན་དུས་ཚོད་ཅིག་རིང་ཐུང་ཕལ་ཆེར་འདྲ་པོ་འདྲ་པོ་འདྲ་པོ་ཅིག་རེད། ཨ་ནི་མཇལ་འཕྲད་གནང་གྲུབ་པའི་རྗེས་ལ་ཡ་སྲིད་འཛིན་གྱི་ལས་ཁུངས་ནས་ཅིག་གཞུང་འབྲེལ་གྱི་བསྒྲགས་གཏམ་མར་གསལ་བསྒྲགས་གནང་ཡའི་ལམ་སྲོལ་ཡོད་རེད། ད་ག་ནང་བཞིན་སྐུ་པར་ལྷན་རྒྱས་མགྲོན་པོ་དེ་གི་མར་ཕྱིར་བསྒྲགས་གནང་ཡ་དེ་འདྲའི་གི་ལམ་སྲོལ་ཡོད་རེད། ད་འགྱུར་བ་ཆེན་པོ་ཅིག་ངས་འདུག་བལྟས་དུས་ཙ་ནས་སྲིད་འཛིན་ཨོ་བྷ་མས་ཕྱི་ལོ་2000། ཕལ་ཆེར་དེ་ཕྱི་ལོ་2011་གི་མཇལ་ཁ་དེ་ཡིན་པ་ཡོད། འདིའི་སྐབས་ལ་ཡ་མར་གཏམ་བཤད་གནང་བ་དེའི་ནང་ལ་ཡ་ཨ་ནི་ཨ་མི་རི་ཀའི་གཞུང་གི་ངོས་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟ་བོད་རྒྱ་གཉིས་དབུ་མའི་ལམ་གྱི་ཐོག་ནས་ད་གྲོས་མོལ་བྱས་ནས་དཀའ་རྙོག་སེལ་ཐབས་དེ་ལ་ཡ་ཨ་ནི་ཨ་རི་གཞུང་གིས་མོས་མཐུན་རྒྱབ་སྐྱོར་གནང་གི་ཡོད་གསུང་ཡས་དེ་ཕལ་ཆེར་དང་པོ་ཆགས་བསྡད་ཀྱི་ཡོད་རེད། ཕལ་ཆེར་དེའི་གོང་ལ་ཡ་སྲིད་འཛིན་རིམ་པས་གཏམ་བཤད་གནང་བ་ཚོ་ནང་མང་པོ་ཅིག་ནང་ལ་ཡ་ད་སྐྱབས་མགོན་རིན་པོ་ཆེ་གིས་རྒྱུན་དུ་ནས་ཅིག་དགོངས་བཞེས་གནང་ཡས་ཀྱི་དེ་གས་ལ་ཡ་ད་རྒྱབ་སྐྱོར་དང་ལྷག་པར་དུ་ཆོས་ལུགས་ཀྱི་དབུ་ཁྲིད་དང་དེ་འདྲའི་དང་ཅིག་དེ་འདྲའི་ཅིག་མར་འགྲེལ་བཤད་གནང་གི་ཡོད་རེད། སྲིད་འཛིན་ཨོ་བྷ་མའི་གཏམ་བཤད་དེའི་ནང་ལ་ཡ་ད་ག་འདྲ་སྐྱབས་མགོན་རིན་པོ་ཆེའི་དགོངས་བཞེད་དབུ་མའི་ལམ་ལ་ཡ་རྒྱབ་སྐྱོར་གནང་གི་ཡོད་པ་དེ་མངོན་གསལ་དོད་པོ་བྱས་ནས་གསུངས་པ་དེ་ཕལ་ཆེར་དང་པོ་རེད། ལྷག་པར་ད་རེས་ཀྱི་ཕོ་བྲང་དཀར་པོའི་ནང་གི་ཅིག་མགྲིན་ཚབ་པས་གསུང་ཡས་དེ་ནང་ལ་ཚིག་གནད་འགག་ཆེན་པོ་གཅིག་དེ་ད་གིན་གོང་དུ་ངས་ཞུས་པ་ནང་བཞིན་བྱས་ནས་ སྐྱབས་མགོན་རིན་པོ་ཆེ་གི་དབུ་མའི་ཐབས་ལམ་དེ་ག་འདྲས་ཡིན་པ་དེ་ངོས་འཛིན་བྱས་པ་ཅིག་ཕལ་ཆེར་ད་རིང་དང་པོ་ཆགས་ཤག་བསམ་བསམ། ང་རས་འདུག་བལྟས་པའི་སྐབས་ལ་དེ་འདྲས་ཞིག་དྲན་གྱི་འདུག་འདི་ནང་ལ་ཡ་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ཨ་མི་རི་ཀའི་གཞུང་ངོས་ནས་རྒྱ་ནག་ནང་ལ་ཡ་བོད་མི་རྣམས་རྒྱ་ནག་ནང་ལ་ཐིམ་པ་ཞིག་མ་ཡིན་པའམ་ཡང་ན་རང་བཙན་གང་ཡང་བཙུགས་པ་མ་གནང་བར་དབུ་མའི་ལམ་གྱི་ཐབས་ལམ་བྱས། ད་གང་ལྟར་དབུ་མའི་ཐབས་ལམ་དེ་ངོས་འཛིན་བྱས་པ་དེ་ད་རིང་དང་པོ་རེད། བྱས་ཙང་རྩ་བའི་འགྲོ་སྟངས་འདྲ་པོ་དེ་དེ་འདྲ་རེད། དེ་ཅིག་འདུག་སེ་ང་རང་ཉམས་མྱོང་བལྟས་པ་དེ་འདྲ་རེ་བྱུང་ཤག་བསམ་དྲན་གྱི་འདུག་ལགས། ལགས་སོ། ད་གོང་དུ་རྣམ་རྒྱལ་ལགས་ཀྱིས་ངོ་སྤྲོད་བྱས་པ་ལྟར་ད་ཨ་མི་རི་ཀའི་སྲིད་འཛིན་ཨོ་བྷ་མ་དང་རྒྱལ་བ་རིན་པོ་ཆེ་གཉིས་ཀ་ཐེངས་དང་པོ་དེ་ད་སྲིད་འཛིན་ཆགས་པའི་རྗེས་སུ་ཐེངས་དང་པོ་དེ་ཕྱི་ལོ་2010་གི་ཟླ་བ་2་པ་གི་ཚེས་18་ཀྱི་ཉི་མ་དེ་ཐེངས་དང་པོ་དེ་རེད། ཐེངས་གཉིས་པ་དེ་ད་ཕྱི་ལོ་2011་གི་ཟླ་བ་7་པ་གི་ཚེས་16་གི་ཉི་མ་རེད། དེར་མ་ཟད་ད་ཅིག་ཨ་རིའི་ཕོ་བྲང་དཀར་པོ་གི་ནམ་རྒྱུན་གསལ་བསྒྲགས་སྤེལ་བའི་སྐབས་སུ་ད་ག་དུས་ཡིན་ན་ར་ད་བོད་དང་དེ་བཞིན་དུ་འཛམ་གླིང་ག་ས་གང་ན་ཡོད་པའི་བོད་པ་དག་གི་ད་ག་རེ་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་ཡང་དེ་ག་ནང་བཞིན་དུ་ད་སྐད་ཡིག་དེ་ལ་སོགས་པ་ནི་མུ་མཐུད་དུ་སྲུང་སྐྱོབ་དང་རྒྱུན་འཛིན་བྱ་ཡ་དེ་ཧ་ཅང་གལ་ཆེན་པོ་ཡིན་པ་དང་། ད་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ལ་དོ་སྣང་བྱ་གི་ཡོད་པ་དེ་ད་ག་དུས་ཡིན་ན་ར་གཅིག་གྱུར་གྱི་སྒང་ནས་ད་ཡང་དང་ཡང་དུ་གསུང་བཞིན་པ་ཞིག་རེད། ད་ཉན་མཁན་རྣམ་པ་ལ་ད་རུང་ངོ་སྤྲོད་ཞུ་ཆེད་ལ་ད་རྒྱལ་བ་རིན་པོ་ཆེ་ད་ལྟ་ད་རུང་མགྲོན་ཁང་ནང་དུ་བཞུགས་ཡོད་པ་དང་། མགྲོན་ཁང་ནང་ནས་ཕར་ཕོ་བྲང་དཀར་པོར་ཆིབས་བསྒྱུར་བསྐྱངས་ཡོད་གི་མ་བསྐྱངས་མེད་གི། གལ་སྲིད་བསྐྱངས་པའི་སྐབས་དེ་ལ་ད་ང་རང་ཚོས་དུས་ཐོག་ཏུ་བསྟན་གང་ཐུབ་བྱ་གི་ཡིན། ད་དེ་བཞིན་དུ་དེ་རིང་ད་རྒྱལ་བ་རིན་པོ་ཆེ་གི་ད་ཨ་མི་རི་ཀ་གི་ད་རྒྱལ་ས་ཝ་ཤིང་ཏོན་ཌི་སི་ནང་ད་ཉི་མ་གཉིས་ཀྱི་རིང་ལ་མཛད་འཕྲིན་བསྐྱངས་པ་དང་། དེ་གི་རིང་ལ་ད་མཛད་འཕྲིན་ག་རེ་ག་རེ་བསྐྱངས་པའི་ཐད་ནས་ད་ཡང་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ཁང་གི་དོན་གཅོད་ད་དབུ་དཀར་ཚང་སྐལ་རྡོར་ལགས་ལ་ཡང་བཅར་འདྲི་བྱས་པ་ཞིག་བསྟན་གི་ཡིན། ཝ་ཤིང་ཏོན་ཌི་སི་དེ་རྒྱལ་ས་ན་ཡོད་པའི་ད་ལྟ་ཨ་རི་ནང་ཅིག་ཆབ་སྲིད་ཀྱི་ལྟེ་གནས་ཁང་ད་ལྟ་American Enterprise Institute ཟེར་ཡ་ཅིག་གི་གཙོ་བོ་ད་དེ་འདྲ་ཞུ་མཁན་ཁོང་ཚོ་རེད། ད་ལྟ་American Enterprise Institute དང་དེའི་མཉམ་དུ་ད་ལྟ་སེམས་དང་སྲོག་གི་ལྟེ་གནས་ཁང་ཟེར་ད་ལྟ་Mind and Life Institute ཟེར་ཡ་ཅིག་ཁོང་གཉིས་ཐུན་མོང་བྱས་ད་རེས་དུ་ད་མཁས་དབང་མང་པོ་ཞེ་པོ་ཅིག་ཚོང་ལས་ཐོག་མཁས་དབང་དེ་འདྲ་བྱས། ཡང་དུ་བ་ཅིག་ཆབ་སྲིད་ཀྱི་ཡང་ཚན་རིག་དེ་འདྲ་ཐོག་ཡང་མཁས་དབང་མང་པོ་ཚོ་ཉི་མ་གཉིས་རིང་ལ་དུ་རུག་རུག་གནང་སྟེ་དུ་ཁ་སང་ད་ད་རེས་དུ་འཛོམས་གནང་བ་རེད། དེ་ནང་གཙོ་བོ་ད་ཅིག་སྒྲོམ་གཞི་བཟོ་འདྲ་དེ་རང་དབང་ཚོང་ལས་ཀྱི་ད་ཅིག་བཟང་སྤྱོད་སྐོར་དང་། ཨ་ནི་དཔལ་འབྱོར་ལམ་ལུགས་ད་མི་རིགས་སྤྱི་ཚོགས་ད་ག་འདྲས་ཡར་རྒྱས་འགྲོ་ཐུབ་ཡོད་དེ་འདྲའི་སྐོར་བཀའ་བསྡུར་མང་པོ་ཞིག་གནང་སོང་། དེ་ནང་བཞིན་ཡང་ཅིག་བདེ་སྐྱིད་སླེབས་ཡ་ཡོད་པ་ད་ག་རེ་ག་རེ་བྱེད་ཡ་ཡོད་པ་ཟེར་དེ་འདྲའི་སྐོར་ཁོང་ཚོ་ད་དཔེ་མཁས་དབང་མང་པོ་ཞིག་ཚོ་འཛོམས་གནང་སོང་། ད་རེས་ཚོགས་འདུ་འདི་ཆགས་སྟངས་འདི་འདི་རེད། ན་ནིང་ལོ་གཅིག་སྔོན་ལ་ད་ལྟ་American Enterprise Institute གི་ཚོགས་གཙོ་Arthur Brooks བྱས། ཁོ་རང་གི་ཚོགས་གཞོན་དང་དེ་བ་མི་སྣ་ཁག་གཉིས་གསུམ་ཡར་རྡ་རམ་ས་ལ་ཡར་བཅར་བ་རེད། ཡར་བཅར་ནས་ད་འདུག་སེ་འཆར་གཞི་འདུག་སེ་ཡོད། ཨ་ནི་གོང་ས་མཆོག་ཝ་ཤིང་ཊོན་ཆིབས་བསྒྱུར་སྐབས་དེ་བ་ཞིག་ཕེབས་ཐུབ་ཡིན་ན་ཁོང་ཚོ་ཡར་འབོད་སྐུལ་ཞུས་འདུག་བ་ལོ། དེ་གཞིར་བཟུང་ཨ་ནི་འཆར་གཞི་ཡར་ད་བཟོས་བཞིན་པའི་སྐབས་ལ་གོང་ས་མཆོག་ཕྱོགས་ནས་ད་ཅིག་བཀའ་ག་རེ་ཕེབས་ཤག་ཟེར་ན། ཅིག་ཡོང་ཡ་དཀའ་ངལ་མི་འདུག་ཡིན་ནའི་འདི་མཉམ་དུ་American Enterprise Institute གཅིག་པོ་གི་ད་ཅིག་མཛད་རིམ་བཟོས་ནས་འདི་མེད་པ་བྱས། འདི་མཉམ་དུ་ད་ལྟ་Mind and Life སེམས་དང་སྲོག་གི་ལྟེ་གནས་ཁང་གི་མཉམ་དུ་བཟོས་རེད། ད་ད་རེས་ཁོང་ཚོ་གཅིག་སྙིང་རྗེ་པོ་རེ་བཟོས་ཤག་སྤྱིར་བཏང་ད་ཚོགས་པ་འདི་གཉིས་ཀྱི་འདུག་བལྟས་པ་ཡིན་ན་ལྟ་གྲུབ་ཕྱོགས་ནས་ད་རྦད་ལོགས་ཀ་ཞེ་པོ་ཅིག་རེད་བ། ག་རེ་བྱས་ཟེར་ན་American Enterprise Institute འདི་སྤྱིར་བཏང་ད་ལྟ་ཅིག་སྤྱི་མཐུན་ཚོགས་པ་དང་ཅིག་འབྲེལ་བ་ཞེ་པོ་ཅིག་ཆགས་བསྡད་ཡོད་པ་བྱས། ཉི་མ་ཅིག་ཨི་རག་དམག་དང་དེ་འདྲ་ཐོག་ད་ཞེ་པོ་ཅིག་ལྟ་བ་མཁྲེགས་པོ་ཞེ་པོ་ཅིག་རེད་བ་ལོ། ད་དེ་ཚོའི་ཕྱོགས་ནས་ཡང་Mind and Life Institute འདི་སྤྱི་ཚོགས་ཀྱི་ད་སྲིད་ཇུས་དང་དེ་འདྲ་ཐོག་ཁོང་ཚོ་དཔེ་ད་ཞེ་པོ་ཅིག་གལ་ཆེན་ཞིག་འགན་ད་ཡོད་རེད། ཡིན་ནའི་ད་ད་རེས་གོང་ས་མཆོག་གིས་འདི་གཉིས་ཆ་མཉམ་དུ་ཅིག་ཡོང་ཐུབ་ན་བསམ་ཅིག་བཀའ་མོལ་ཅིག་གནང་ཐུབ་ན་བསམ། སྤྱིར་བཏང་ད་ལྟ་ད་གིན་ཞུས་པ་ནང་བཞིན་རེད། ཚོང་ལས་དང་ད་ལྟ་ཅིག་དཔལ་འབྱོར་ལམ་ལུགས་སྐོར་ད་སྤྱི་ཚོགས་ཡར་རྒྱས་བཏང་ཡ་ག་འདྲས་ཐབས་ལམ་ག་རེ་འདུག་དེ་འདྲ་ཐོག་ཁོང་ཚོ་ད་རེས་བཀའ་མོལ་ལྷུག་པོ་གནང་སོང་། ད་ཡང་ད་ནས་རྣམ་རྒྱལ་ལ་བཀའ་འདྲི་ཞུ་གི་ཡིན། ད་རྣམ་རྒྱལ་ལགས། ད་ཁྱེད་ཀྱིས་གོང་དུ་ད་གསལ་བསྒྲགས་བྱེད་ཡ་གི་སྒང་ལ་ད་ཕོ་བྲང་དཀར་པོ་གི་གསལ་བསྒྲགས་དེ་གི་ནང་དུ་ད་དབྱིན་ཇི་བྱས་ན་ད་assimilation ད་རྒྱ་སྐད་ཀྱི་同化ལབ་ཡ་ད་དེ་གི་ཅིག་རྒྱ་མི་རིགས་ཀྱི་ནང་དུ་བོད་པ་དེ་ཚོ་ཐིམ་སྟེ་འགྲོ་གི་ཡོད་ཡ་དེ་གསུང་གི་ཡོད་ན་དེ་ནང་དོན་གཙོ་བོ་དེ་ག་རེ་ག་རེ་ཅིག་མཚོན་གི་ཡོད་ན། ད་ལྟ་འདི་ད་རེས་ཀྱི་འདི་ཕོ་བྲང་དཀར་པོའི་གི་ད་གཞུང་འབྲེལ་གྱི་གཏམ་བཤད་ནང་ལ་ཡ་དབྱིན་ཇིའི་ཚིག་འདི་འདྲས་ཅིག་ཡོད་པ་ཅིག་ད་རེས་ཐེངས་དང་པོ་རེད། བྱས་ཙང་ནས་ད་ལྟ་assimilation ཟེར་དབྱིན་ཇིའི་ཚིག་འདི་ཁ་ཐུག་མ་བོད་སྐད་ནང་ལ་ཡ་ གོ་བ་འདི་རེད་ཟེར་ནས་ ཨོ་ཁེ། རྣམ་རྒྱལ་ལགས། དེ་ཟིག་གི་ན་རྣམ་རྒྱལ་ལགས། ད་ལྟ་ང་རང་ཚོས་མཐོང་བཞིན་པ་འདི་ནི་ད་རྒྱལ་བ་རིན་པོ་ཆེ་བཞུགས་ས་གི་ད་མགྲོན་ཁང་གི་ཕྱི་ལོགས་རེད། རྣམ་པ་འདི་ལ་བལྟས་པ་ཡིན་ན་ད་ལྟ་ད་རྒྱལ་བ་རིན་པོ་ཆེ་ཨ་མི་རི་ཀའི་ད་སྲིད་འཛིན་ཕོ་བྲང་དཀར་པོ་དེ་ལ་ཆིབས་བསྒྱུར་བསྐྱང་ཡ་གི་གྲ་སྒྲིག་བྱ་གི་ཡོད་པ་དང་། ད་ལམ་སང་ལམ་སང་ཕར་ར་ཆིབས་བསྒྱུར་བསྐྱང་གི་ཡོད་ཡ་གི་རྣམ་པ་འདྲ་བོ་ཞིག་མཐོང་གི་འདུག་དེ་འདྲ་བྱས་ན་ད་ལྟ་ད་འདི་ག་ནས་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ད་ཆུ་ཚོད་ཞོགས་པ་གི་ཆུ་ཚོད་9་དང་སྐར་མ་44་རེད། ད་ཡང་གསར་འགྱུར་བརྒྱུད་ལམ་ཁག་ཏུ་གནས་ཚུལ་ཐོན་པ་ལྟར་ན་རྒྱལ་བ་རིན་པོ་ཆེ་དང་ཨ་མི་རི་ཀའི་སྲིད་འཛིན་ད་ཨོ་བྷ་མ་གཉིས་ཀྱི་མཇལ་འཕྲད་དེ་ནི་ཆུ་ཚོད་10་པ་རེད་ཟེར་ནས་བརྒྱུད་ལམ་ཁག་ཁ་ཤས་ཤིག་ན་དེ་འདྲ་ཞིག་ཐོན་གི་འདུག་དེ་འདྲ་བྱས་ན་ད་འགོ་ཁྲིད་གཉིས་ཆ་ད་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་མངའ་ཁུལ་གྱི་ཆུ་ཚོད་10་པ་དང་ད་བོད་ཀྱི་ནང་གི་ད་གཟའ་པ་སངས་ཉིན་གྱི་དགོང་དག་གི་ཆུ་ཚོད་11་པ་ད་དེ་འདྲ་ཞིག་ལ་ད་མཇལ་འཕྲད་གནང་གི་ཡོད་ཡ་གི་རྣམ་པ་ཞིག་མཐོང་གི་འདུག་ད་ལྟ་ང་རང་ཚོ་ལས་རོགས་ཤིག་ནས་རྒྱལ་བ་རིན་པོ་ཆེ་བཞུགས་ས་གི་མགྲོན་ཁང་གི་ཕྱི་ལོགས་ཐད་ན་སྒུག་ནས་བསྡད་ཡོད་པའི་རྐྱེན་གྱིས་ད་ད་ལྟ་མཐོང་བཞིན་པའི་པར་རིས་དེ་ནི་ད་རྒྱལ་བ་རིན་པོ་ཆེ་བཞུགས་ས་གི་མགྲོན་ཁང་གི་ཕྱི་ལོགས་དེ་རེད། དེ་ནས་རྣམ་རྒྱལ་ལགས་ད་མུ་མཐུད་དུ་གསུང་རོགས་གནང་། བྱས་ཙང་གོང་དུ་དཔོན་དུ་ངས་ཞུས་པ་ནང་བཞིན་རེད། ད་དབྱིན་ཇིའི་སྐད་ནང་སི་མུ་ལེ་ཤན་ཟེར་གྱི་ཚིག་འདི་ད་རེས་ཕོ་བྲང་དཀར་པོའི་གི་འདི་ནང་ལ་ཐེབས་སླེབས་པ་དང་པོ་རེད། བྱས་ཙང་ད་གོ་བ་འདུག་བལྟས་དུས་ད་ནས་ད་ཁོ་རང་ཚིག་ཁོ་རང་གོ་དོན་ལ་ཡ་ཚིག་དེ་དང་ཚིག་གྲོགས་གཞན་དག་མཉམ་དུ་སྦྱར་ནས་གོ་བ་དེ་འདྲའི་སླེབས་མང་པོ་ཡོད་ས་རེད་དེ། ཡིན་ན་ཡང་ད་དཔེར་ན་འགྲེལ་བཤད་གཅིག་གི་ནང་ལ་མི་སེར་སྤེལ་ཡུལ་གྱི་རྒྱལ་ཁབ་དང་དེ་འདྲའི་ནང་ལ་སི་མུ་ལེ་ཤན་ཟེར་དེ་གོ་ཡས་དེ། མི་རིགས་དེ་གི་ཨ་ནི་ངོ་བོ་ཆོས་དང་རིག་གཞུང་སྐད་ཡིག་དེ་གས་ཡོངས་རྫོགས་པ་ད་གང་ལྟར་ཅིག་གི་མེད་པ་བཟོས་ཐིམ་བཅུག་ནས་སྐད་མི་རིགས་གཞན་དག་ཅིག་ནང་ལ་ཡ་ཐིམ་བཅུག་ཡས་ཀྱི་གནས་ཚུལ་དེ་ལ་ཡ་དེ་གོ་གི་ཡོད་ས་རེད། བྱས་ཙང་དེ་དུས་ཙང་ད་རིང་ཕོ་བྲང་དཀར་པོའི་གསུང་བཤད་འདི་ནང་ག་ས་མགྲིན་ཚབ་པའི་གསུང་ཡས་ཕོ་བྲང་དཀར་པོ་མ་རེད། ད་ལྟ་འདི་ཨ་རི་རྒྱལ་ཡོངས་བདེ་འཇགས་སློབ་སྟོན་ལས་ཁུངས་ཀྱི་མགྲིན་ཚབ་པའི་གསུང་ཡས་འདི་ནང་གི་ཚིག་ཟིན་འདི་གི་ག་རེ་གོ་དགོས་ཟེར་ན། གང་ལྟར་ཅིག་གི་བོད་མི་རིགས་ཀྱི་ཆོས་དང་རིག་གཞུང་ངོ་བོ་དང་བཅས་པ་ཡོངས་རྫོགས་པ་རྒྱ་ནག་ནང་ལ་ཐིམ་མ་བཅུག་པ་ཅིག་དང་། ཡང་ན་རང་ཐིམ་པ་ཅིག་ལ་ངོས་ལེན་བྱས་པ་ཟེར་བ་ད་དེ་འདྲའི་བྱས་ཏེ། ཡང་ན་རང་བཙན་རྩོད་ལེན་མ་ཡིན་པ། ད་ག་ད་དེ་གཉིས་ཀ་མ་ཡིན་པའི་དབུ་མའི་ཐབས་ལམ་ཅིག་བྱས་ཙང་དབུ་མའི་ཐབས་ལམ་ངོས་འཛིན་བྱེད་སྟངས་འདི་ཕལ་ཆེར་དེ་འདྲས་ཅིག་ལ་ཡང་ངོས་འཛིན་བྱེད་དགོས་པའི་བཟོ་འདྲ་པོ་ཅིག་ང་ཚོས་འདུག་ད་ལྟ་ལམ་སང་དུ་གོ་བ་ལེན་དུས་ཙང་དེ་འདྲས་ཅིག་ད་བྱས་ཙང་འདིའི་སྐོར་ལ་ཡང་མུ་མཐུད་ནས་ང་ཚོ་ཅིག་ག་སོགས་ཁོའི་གནད་འགག་དང་གོ་དོན་དང་ནུས་པ་ཅིག་ཨ་རི་གཞུང་གིས་དགོངས་པ་ག་རེ་བཞེས་ཀྱི་ཡོད་པ་འདི་གས་དེ་ཕལ་ཆེར་ང་ཚོ་རིམ་པས་དཔེ་ལྟ་ཞིབ་འཇུག་དང་བགྲོ་གླེང་བྱེད་དགོས་ཡ་གི་གནས་སྟངས་ཆགས་ཀྱི་རེད་བསམ་དྲན་གྱི་འདུག་ལགས། ལགས་སོ། ད་རྣམ་པ་ཚོ་ངོ་སྤྲོད་ཞུ་རྒྱུ་ཞིག་ལ། ད་ལྟ་ང་རང་ཚོའི་པར་རིས་ནང་དུ་མཐོང་བཞིན་པ་དེ་ནི་ད་རྒྱལ་བ་རིན་པོ་ཆེ་བཞུགས་ས་གི་མགྲོན་ཁང་གི་ཕྱི་ལོགས་དེ་རེད། ད་ཅིག་ཉེན་རྟོག་མི་སྣ་དང་བདེ་སྲུང་བ་རྣམས་སོ་སོ་ཅིག་རྣམ་པ་དེ་ལ་བལྟས་པ་ཡིན་ན། ད་རྒྱལ་བ་རིན་པོ་ཆེ་ལམ་སང་ཆིབས་བསྒྱུར་བསྐྱང་ཡ་གི་རྣམ་པ་ཞིག་འདུག་དེ་འདྲ་ཡིན་ན་ད་ཆིབས་བསྒྱུར་མ་བསྐྱངས་པའི་སྔོན་འདི་ལ་ད་ང་རང་ཚོས་དང་པོ་ད་མུ་མཐུད་དུ་ཡང་རྒྱལ་བ་རིན་པོ་ཆེ་གི་ཐེངས་འདིའི་ཨ་མི་རི་ཀའི་ཆིབས་བསྒྱུར་གྱི་ནང་གི་མཛད་འཕྲིན་ཁག་ཅིག་ངོ་སྤྲོད་བྱེད་ཡ་ལ། ད་དེ་རིང་གཟའ་པ་སངས་ཉིན་མོ་འདི་ལ་ད་རྒྱལ་བ་རིན་པོ་ཆེ་གི་མཇལ་འཕྲད་གནང་གྲུབ་པའི་རྗེས་སུ། ད་ཨ་མི་རི་ཀའི་མངའ་སྡེ་ཁ་ལི་ཧྥོར་ནི་ཡ་སོགས་ས་ཆ་གཞན་དག་ཏུ་ཕེབས་ཐོན་མཛད་འཕྲིན་རིམ་པར་སྐྱོང་རྒྱུ་ཡིན་པའི་ཐད་ནས། ད་དོན་གཅོད་དབུ་གུར་ཚང་སྐལ་རྡོར་ལགས་ཀྱིས་ངོ་སྤྲོད་ཞིག་གནང་ཡོད། གཟའ་པ་སངས་ཚེས་21་ཞོགས་ཀའི་ཆུ་ཚོད་ད་11་12་ཕར་བྱང་ཁ་ལི་ཧྥོར་ནི་ཡ་ཕར་ཆིབས་བསྒྱུར་གནང་འགྲོ་གི་རེད། བྱང་ཁ་ལི་ཧྥོར་ནི་ཡ་ཕེབས་ས་དེ་སན་ཧྥ་རན་སིས་ཀོ་བྱས་ལོ། ཕ་གིའི་ཏ་རིག་21་ནས་བྱས་ནས་25་ཞོགས་ཀའི་བར་དུ། ད་ལྟ་བྱང་ཁ་ལི་ཧྥོར་ནི་ཡ་གི་ད་ས་གནས་ཁག་གསུམ་ལ་ཕེབས་ཀྱི་ཡོད་རེད། སན་ཧྥ་རན་སིས་ཀོ་བྱས། བར་ཀི་ལི་བྱས། ཨ་ནི་སན་ཧོ་ཟེ། ཕ་གིའི་ད་ལའང་ད་མང་ཚོགས་གསུང་བཤད་གནང་ཡ་དང་། དེ་བ་ཡང་སྒེར་གྱི་ཡང་མཛད་སྒོ་དང་ཁ་ཤས་ཤིག་ཚུར་གྲ་སྒྲིག་གནང་ཤག་དེ་ནང་བཞིན་ད་ལྟ་བྱང་ཁ་ལི་ཧྥོར་ནི་ཡ་བོད་རིགས་སྤྱི་མཐུན་ཚོགས་པའི་གི་ད་ད་རེས་ཕ་གིའི་སྤྱི་ཁང་ནང་ཕ་གིའི་གོང་ས་མཆོག་ཏུ་ཕེབས་ནས་ཕ་གིའི་ཅིག་རབ་གནས་ཤིག་གནང་གི་ཡོད་རེད། དེ་ནང་བཞིན་སན་ཧྥ་རན་སིས་ཀོ་ད་ལྟ་ཌེ་ཝིཌ་སིམ་ཕོ་ནི་ཧོལ་ནང་ལ་ཕ་གིའི་ཡང་མང་ཚོགས་བཀའ་སློབ་ཞིག་གནང་གི་ཡོད་རེད། ཨ་ནི་ད་ལྟ་སན་ཧོ་ཟེ་ལ་University of Santa Clara ལ་ཏ་རིག་24་ཉིན་མོ་ཡང་ཕ་གིའི་མང་ཚོགས་བཀའ་སློབ་དང་། དེ་ནང་བཞིན་ཡང་ཚོང་ལས་དང་བཟང་སྤྱོད་སྐོར་ལ་ཡང་ཉི་མ་ཕྱེད་ཀ་ཕ་གིའི་བགྲོ་གླེང་གནང་ཡ་རེད་ཤག་ད་ལྟ་སན་ཧོ་ཟེ་ཆིབས་བསྒྱུར་དེ་ཚར་ནས་ཨ་ནི་མར་ལོས་ཨན་ཇེ་ལེས་ཕེབས་ཀྱི་ཡོད་རེད་ནོ། དགོང་དག་ནོ། ལོས་ཨན་ཇེ་ལེས་ནས་ཡང་ཞག་པོ་གསུམ་མན་གྱི་ཆིབས་བསྒྱུར་ཅིག་ཡོད་རེད་ལོ། དེ་ནང་ལ་ད་ཡང་ད་ལྟ་ཨིང་གལ་ཝུཌ་ས་གནས་ཟེར་ཡ་ཞིག་ལ། དེ་ནང་ལ་ཕོ་རམ་ཟེར་ཡ་ཞིག་ད་ལྟ་ཚོགས་ཁང་ཆེན་པོ་ཞེ་པོ་ཅིག་འདུག་མི་15000་ཤོང་ཡ་ཡོད་པ་ཚོགས་ཁང་ཞིག་དེ་ནང་ལ་གོང་ས་མཆོག་གིས་ད་ལྟ་ཡང་མང་ཚོགས་བཀའ་སློབ་ཅིག་གནང་གི་ཡོད་རེད། དེ་ནས་ད་ལྟ་California Science Center ནང་ཡང་ད་ལྟ་ཕ་གིའི་ས་གནས་ཀྱི་ཕ་གིའི་དེ་འདྲའི་དེབ་སྐྱེལ་ཚོགས་པ་ཞིག་ད་ལྟ་Lourdes Foundation ཟེར་ཡ་ཞིག་དེ་མཉམ་དུ་ཡང་དེབ་ཞིག་ཏུ་དབུ་འབྱེད་གནང་གི་ཡོད་རེད་ལགས། ཨ་ནི་ཕ་གིའི་ཡང་བོད་རིགས་སྤྱི་མཐུན་ཚོགས་པ་ཕ་གིའི་མི་མང་ཚོ་མཉམ་དུ་མཇལ་འཕྲད་གནང་ཡ་བྱས། བཀའ་སློབ་གནང་ཡ་བྱས། ཨ་ནི་ ལྷོ་ཀ་ལི་ཧྥོར་ནི་ཡ་ཆིབས་བསྒྱུར་ཚར་ནས་དེ་ནས་གོང་ས་མཆོག་ཕར་མི་ནི་སོ་ཊ་ཕར་ཆིབས་གནང་དགོས་པ་རེད། མི་ནི་སོ་ཊ་གི་མི་ནི་ཡ་པོ་ལི་སི་སེན་ཕོལ། ཨ་ནི་ད་རེས་ད་དུས་ཚོད་ཁོ་རང་འདུག་ཆིབས་བསྒྱུར་གྱི་དུས་ཚོད་དང་ད་རེས་ལོ་གསར་དེ་དེ་གོང་ས་མཆོག་དེ་མི་ནི་སོ་ཊ་འདུག་བཏང་ཡོད་པ་འདུག་ད་རེས་གོ་སྐབས་བཟང་པོ་ཞིག་བྱུང་སོང་ཞུ་ཡ་ཡིན། དེ་ཡིན་ཙང་ནི་ལོ་གསར་ཚེས་པ་1་ཕ་གིའི་མི་ནི་སོ་ཊ་བོད་རིགས་སྤྱི་མཐུན་ཚོགས་པ་མཉམ་དུ་ད་རེས་བོད་སྐལ་བ་བཟང་པོ་ཞུ་བ་བྱས་ནས་ཕ་གིའི་ཁོང་ཚོ་འདུག་བཏང་ཡོད་པ་ཞིག་འདུག་གོ་སྐབས་ཤིག་འདུག་ད་རེས་བྱུང་བ་རེད་ལགས། ལགས་སོ། ད་གོང་དུ་གཏོང་བ་དེ་དོན་གཅོད་ལགས་ཀྱིས་གསུངས་པ་ནང་བཞིན་ད་རྒྱལ་བ་རིན་པོ་ཆེ་ད་ཨ་མི་རི་ཀའི་ས་ཆ་གཞན་དག་ཏུ་ཕེབས་པའི་སྐབས་སུ་ཡང་འདི་ག་ཨ་རིའི་རླུང་འཕྲིན་ཁང་གི་ད་ང་རང་ཚོ་གསར་འགོད་པ་ཡང་ཆེད་མངགས་ཀྱིས་ས་ཆ་གཞན་དག་ཏུ་ཚོ་ད་ཕར་བསྐྱོད་ནས་ཡང་དུས་ཐོག་ཏུ་ང་རང་ཚོ་ད་རྒྱང་བསྒྲགས་དང་བརྙན་འཕྲིན་གྱི་ནང་ད་གནས་ཚུལ་ངོ་སྤྲོད་ཞུ་རྒྱུ་རེད། ད་དམིགས་བསལ་གྱི་ཡང་ལོ་གསར་སྐབས་ཀྱི་མཛད་སྒོ་དེ་ད་ཟླ་བ་3་པ་གི་ཚེས་5་ཉིན་གྱི་ཀུན་གླེང་གི་ནང་ད་ཐད་ཀར་དུ་གཏོང་རྒྱུ་ཡིན། དེ་ནས་རྣམ་རྒྱལ་ལགས་ཡང་ད་ད་ལྟ་ད་རྒྱལ་བ་རིན་པོ་ཆེའི་མགྲོན་ཁང་ནང་ནས་གཅིག་བྱས་ན་ད་ཕར་ཆིབས་བསྒྱུར་བསྐྱང་གི་ཡོད་ཀྱི་རེད། ད་སྐབས་ཐོག་འདི་ལ་ཁྱེད་གོང་དུ་ད་ད་ཐེངས་སྲིད་འཛིན་ཨོ་བྷ་མ་གི་ད་གཞུང་གི་ཅིག་གསལ་བསྒྲགས་བྱས་པའི་ནང་དོན་གྱི་ནང་དུ་དམིགས་བསལ་ག་རེ་ཡོད་པ་ད་ངོ་སྤྲོད་བྱས་སོང་། ཡང་ཨ་མེ་རི་ཀའི་སྲིད་འཛིན་རིམ་བྱོན་དག་ད་རྒྱལ་བ་རིན་པོ་ཆེ་དང་མཇལ་འཕྲད་གནང་བའི་སྐབས་སུ་གསལ་བསྒྲགས་གནང་བ་དེ་ཚོ་ནང་ན་ཅིག་ཡང་ཐུན་མོང་གི་ད་ག་དུས་ན་ར་ཚང་མ་མཉམ་གཅིག་ཏུ་རྒྱལ་བ་རིན་པོ་ཆེ་དང་མཉམ་དུ་གྲོས་མོལ་བྱ་དགོས་ཡ་ཅིག་དང་དེ་འཕྲོ་གི་ཡང་བོད་དང་རྒྱ་ནག་གི་གནས་སྟངས་དེ་གི་སྐོར་ནས་དོ་སྣང་བྱ་གི་ཡོད་པ་གཅིག་མཚུངས་ཡིན་པ་གི་ཁག་ཡང་མང་པོ་ཞིག་འདུག་བ། ལགས་རེད། པད་མ་རྡོ་རྗེ་ལགས། ད་ལྟ་ཅིག་གི་ངས་གོང་དུ་ཞུས་པ་ནང་བཞིན་རེད། ཨ་མི་རི་ཀའི་སྲིད་འཛིན་གོང་མ་རྣམ་པས་སྐྱབས་མགོན་རིན་པོ་ཆེ་མཇལ་འཕྲད་གནང་བའི་སྐབས་ལ་ཡ་མཇལ་འཕྲད་གྲུབ་པའི་རྗེས་ལ་ཡ་ཕོ་བྲང་དཀར་པོ་ནས་ཡོངས་ཁྱབ་ཀྱི་གསལ་བསྒྲགས་ཤིག་ག་དུས་ནས་གནང་གི་ཡོད་རེད། དེ་ཚོའི་ནང་ལ་ཡ་ད་ཅིག་གི་སྐྱབས་མགོན་རིན་པོ་ཆེ་གིས་བོད་ཀྱི་དཀའ་རྙོག་དེ་གཉིས་ཕན་དབུ་མའི་ལམ་ནས་སེལ་ཐབས་དང་གྲོས་མོལ་བརྒྱུད་ནས་སེལ་ཐབས་གནང་ཡ་དེ་ལ་ཡ་ད་སྲིད་འཛིན་རིམ་པས་ཀྱི་རྒྱབ་སྐྱོར་དང་དེ་ལ་ཡ་ད་ཅིག་ག་རེ་ཟེར་དགོས་རེད། མོས་མཐུན་གནང་གི་ཡོད་པ་དེ་གཅིག་གྱུར་རང་རེད་མ་གཏོགས་ཅིག་ཡང་ཁོ་དམིགས་བསལ་གསར་པ་གང་ཡང་མ་རེད། ད་གནད་འགག་ཆེ་ཤོས་ད་གིན་གོང་དུ་ཞུས་པ་ནང་བཞིན་སྲིད་འཛིན་ཨོ་བྷ་མའི་སྐབས་ལ་ཡ་སྐྱབས་མགོན་རིན་པོ་ཆེ་གིས་བོད་ཀྱི་ཐབས་ལམ་ག་རེ་ཟེར་བོད་རྒྱ་དཀའ་རྙོག་སེལ་ཡ་དེ་དབུ་མའི་ཐབས་ལམ་ལ་ཡ་རྒྱབ་སྐྱོར་གནང་གི་ཡོད་ཅེས་ཚིག་དངོས་སུ་ཐོན་ཡ་དེ་ཨོ་བྷ་མ་གིས་དང་པོ་དེ་གསུངས་གནང་བ་རེད། ཨ་ནི་ད་རིང་གི་གནས་སྟངས་དེ་ཕལ་ཆེར་གསར་པ་ཅིག་ཆགས་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་གི་སྤྱིར་བཏང་བོད་ཀྱི་ཆོས་དང་རིག་གཞུང་དང་ཨ་ནི་མི་རིགས་ཀྱི་གནས་སྟངས་དང་འགྲོ་བ་མིའི་ཐོབ་ཐང་གི་གནད་དོན་དང་དེ་ཚོའི་སྒང་ལ་ཡ་ཅིག་ཨ་མི་རི་ཀ་གཞུང་གིས་ཐུགས་འཚབ་གནང་གི་ཡོད་པ་དེ་གས་དེ་སྲིད་འཛིན་རིམ་པས་ཀྱི་གསུང་ཡས་དེ་གང་ག་གཅིག་པ་གཅིག་རྐྱང་རེད་ལགས། རེད། ད་གཅིག་བྱས་ན་སྐར་མ་10་དང་15་ནང་ནས་ད་རྒྱལ་བ་རིན་པོ་ཆེ་དང་སྲིད་འཛིན་ཨོ་བྷ་མ་གཉིས་མཇལ་འཕྲད་གནང་གི་ཡོད་རེད། ད་ནམ་རྒྱུན་ཡིན་ན་འགོ་ཁྲིད་གཉིས་མཇལ་འཕྲད་གནང་གྲུབ་པའི་རྗེས་སུ་ཅིག་ད་གསར་འགོད་གསལ་བསྒྲགས་ཡིན་ན་འདྲ། རང་བཞིན་གྱི་ཡང་ཕོ་བྲང་དཀར་པོ་གི་ཕྱོགས་ནས་མར་ཡོང་ནས་གནས་ཚུལ་ངོ་སྤྲོད་བྱ་གི་ཡིན་ན་འདྲ། དེ་ཚོ་ག་རེ་ག་རེ་ཅིག་ཡོང་གི་རེད། རེད། པད་མ་རྡོ་རྗེ་ལགས། ད་ཕོ་བྲང་དཀར་པོའི་ནང་ལ་གསར་འགོད་པ་དེ་གས་དེ་ལ་ཡ་ད་གནས་ཚུལ་མ་གསུངས་ན་གནས་ཚུལ་གསར་པ་ག་རེ་རག་ཡས་འདུག་དཔེ་ཁྱོན་ནས་ག་རེ་ཟེར་དགོས་རེད། ཕོ་རོག་གི་ལྟོ་མ་སྒུག་ནང་བཞིན་སྒུག་བསྡད་ཀྱི་ལམ་སྲོལ་ཡོད་རེད། ཁོང་ཚོ་ཡ་གི་ཅིག་སྲིད་འཛིན་ཕོ་བྲང་དཀར་པོའི་ནང་ལོགས་ལ་ཡ་ཕོ་བྲང་དཀར་པོའི་མགྲིན་ཚབ་པས་གཏམ་བཤད་གནང་ས་ཡོད་རེད། འདི་ནང་ལ་སྒུག་བསྡད་ཀྱི་རེད། དེ་ནས་ཕྱི་ལོགས་དེ་ལ་ཡ་ཅིག་དབུ་ཁྲིད་སུ་ཕེབས་པ་ཡིན་ནའི་མཇལ་འཕྲད་གྲུབ་པ་དང་གཏམ་བཤད་གནང་སའི་གི་ཅིག་ཡང་ལྟེ་གནས་ཡོད་རེད། དེ་ལ་ཡ་ཁོ་ཚོ་གང་ག་པར་ཆས་དང་ད་ག་རེ་འཁྱེར་ཡོད་ན་འཁྱེར་ནས་སྒུག་བསྡད་ཀྱི་རེད། ད་ད་ལྟ་ཆ་མཚོན་དེ་དཔེ་དེ་གསར་འགོད་པ་གང་ག་དཔེ་དེ་ག་རེ་ཟེར་དགོས་རེད། ཅིག་དངངས་སྐྲག་འདྲ་པོ་བྱས་ནས་སྒུག་བསྡད་ཤག་ཨ་ནི་ཅིག་ནམ་རྒྱུན་ད་ཅིག་དབུ་ཁྲིད་གཞན་དག་ཚོ་ནང་བཞིན་སྐྱབས་མགོན་རིན་པོ་ཆེ་མཇལ་འཕྲད་གྲུབ་པ་ཡིན་ན་ཨ་ནི་ཕོ་བྲང་དཀར་པོ་ནས་ད་ལྟ་ཅིག་ངའི་གཡས་ངོས་ཀྱི་སྒོ་ས་དེ་ནས་མར་ཕེབས་གནང་ནས་ཨ་ནི་གསར་འགོད་པ་ཚོ་ལ་གཏམ་བཤད་གནང་ཡས་ཅིག་ཡོད་རེད། ཨ་ནི་དེའི་སྐབས་ལ་ཡ་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ཅིག་ག་རེ་ཟེར་དགོས་རེད། སྲིད་འཛིན་གྱི་ལྷན་རྒྱས་ལ་ཡ་བཀའ་བསྡུར་གཙོ་བོ་ག་རེ་གནང་བ་དང་ཨ་ནི་སྐྱབས་མགོན་རིན་པོ་ཆེ་དགོངས་གཞི་ག་རེ་ཕར་འགྲེལ་བཤད་ག་རེ་གནང་བ་དང་འདི་གས་དེ་གང་ག་ད་ཅིག་གསར་འགོད་པ་ཚོ་ལ་མར་ཅིག་འགྲེལ་བཤད་གནང་ཡས་ཀྱི་ལམ་སྲོལ་ཡོད། ད་འདི་ད་ལྟ་དཔེར་ན་ད་ལྟ་ང་བསྡད་ཡོད་རེད། དེ་ཆ་མཚོན་པ་ཡིན་ན་གང་ག་སྒུག་བསྡད་ཤག་བྱས་ཙང་ལགས་སོ། ཕལ་ཆེར་ཕོ་བྲང་ནས་སུ་ད་ཕལ་ཆེར་མགྲོན་ཁང་ནས་སུ་སྐྱབས་མགོན་རིན་པོ་ཆེ་ཕེབས་གནང་གི་ཡོད་ས་རེད། བྱས་ཙང་ད་ཕལ་ཆེར་སྐར་མ་གཅིག་གཉིས་ནང་ལ་ཡ་ཕོ་བྲང་དཀར་པོའི་ནང་ལ་ཡ་གོང་ས་སྐྱབས་མགོན་ཆེན་པོ་མཆོག་ཞབས་སོར་འཁོད་ཡས་རེད་ཤག་ཨ་ནི་ཕལ་ཆེར་ད་མཇལ་འཕྲད་འདི་དབུ་འཛུགས་གནང་ཡས་ཡིན་ས་རེད། དེ་མཇལ་འཕྲད་འདི་ད་ནི་ང་ཚོ་གོང་དུ་ཞུས་ནང་བཞིན་སྐར་མ་45་ཙམ་ཅིག་ཡོང་ཡས་ཀྱི་ཚོད་དཔག་དང་འདི་གནང་གི་འདུག་ཨ་ནི་མཇལ་འཕྲད་ཀྱི་རྗེས་ལ་ཡ་ཕོ་བྲང་དཀར་པོ་ནས་གཏམ་བཤད་གསལ་བསྒྲགས་གནང་གི་ཡོད་དམ་མེད། ད་ལྟ་ཅིག་ཕོ་བྲང་དཀར་པོ་ནས་ད་ནམ་རྒྱུན་ནས་ཕོ་བྲང་དཀར་པོས་ཅིག་གཏམ་བཤད་མར་གསལ་བསྒྲགས་གནང་གི་ཡོད་དམ་མེད་དེ་ཆུ་ཚོད་གཅིག་གཉིས་རྗེས་ལ་མ་གཏོགས་ཁྱོན་ནས་མར་གསུང་ཡས་ཀྱི་ལམ་སྲོལ་ཅིག་ཡོད་མ་རེད། དེ་ཡིན་ཙང་ད་རེས་གནས་སྟངས་འདི་གཅིག་པ་གཅིག་རྐྱང་དུ་ཆགས་བསྡད་ཤག་ལགས་སོ། ད་རྣམ་རྒྱལ་ལགས་ཀྱིས་གོང་དུ་ངོ་སྤྲོད་ཞུས་པ་ནང་ལྟར་རྣམ་རྒྱལ་ལགས་ཀྱིས་ཡང་ད་ཕོ་བྲང་དཀར་པོ་གི་མདུན་དུ་ན་ད་ཕོ་རོག་ནང་བཞིན་གསར་འགྱུར་གསར་པ་དེ་ཚོ་བསྒུགས་ནས་བསྡད་ཡོད་པ་དང་གསར་འགྱུར་གསར་པ་སླེབས་མ་ཐག་ཏུ་ང་རང་ཚོ་ངོ་སྤྲོད་བྱེད་ཀྱི་རེད། ད་ཡང་རྒྱལ་བ་རིན་པོ་ཆེ་ད་ལྟ་མགྲོན་ཁང་ནས་ཕར་ད་ཕོ་བྲང་དཀར་པོ་ཕྱོགས་སུ་ཆིབས་བསྒྱུར་བསྐྱངས་ཟིན་པ་དེ་ད་ལྟ་གསལ་བོ་བྱུང་སོང་། དེ་ནས་ཡང་ད་ལྟ་ད་རྒྱལ་བ་རིན་པོ་ཆེ་ཕར་ཆིབས་བསྒྱུར་ཕོ་བྲང་དཀར་པོ་ནང་དུ་མ་སླེབས་པའི་སྔོན་དུ་ལ་ཡང་ང་རང་ཚོའི་དོན་གཅོད་སྐལ་རྡོར་ཚང་ལ་ད་རྒྱལ་བ་རིན་པོ་ཆེ་ཡང་ཟླ་བ་3་པའི་ནང་དུ་ཡང་བསྐྱར་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ཌི་སི་ལ་ཕེབས་ཀྱི་ཡོད་པའི་རྐྱེན་གྱིས་ད་དེ་གི་སྐབས་དེ་གི་མཛད་འཆར་གཙོ་བོ་ག་རེ་ག་རེ་ཡོད་པ་ཞིག་བཅར་འདྲི་ཞུས་ཡོད། ལགས་འོ། ད་ལྟ་ཌི་སི་ཆིབས་བསྒྱུར་གཉིས་པ་ཞུ་རོགས་ལགས། འདིའི་ནང་ལ་ད་མཛད་འཆར་གཙོ་བོ་འདི་ད་རེས་གྲོས་ཚོགས་ནང་ད་ གྲོས་ཚོགས་གོང་མ་ནང་ད་ད་ལྟ་Senate Foreign Relations Committee དེ་ནང་བཞིན་Senator Reid དང་Senator McConnell ད་ལྟ་ད་སྤྱི་མཐུན་ཚོགས་པ་དང་མང་གཙོ་ཚོགས་པ་གི་ད་གྲོས་ཚོགས་གོང་མ་ནང་ད་ཁོང་ཚོ་འགོ་ཁྲིད་ཁོ་གཉིས་རེད་བ་ནོ། ཁོ་གཉིས་ཀྱིས་ཡང་སྣེ་ལེན་ཞུས་ནས་ད་བ་གྲོས་ཚོགས་འཐུས་མི་ཕལ་ཆེར་14་15་ཙམ་ཕེབས་ཡག་གི་དེ་ནས་ཡང་མཛད་སྒོ་ཅིག་འདུག་གྲ་སྒྲིག་གནང་གི་འདུག་དེ་ནང་བཞིན་གྲོས་ཚོགས་འོག་མ་ནང་ལ་ད་ལྟ་གྲོས་ཚོགས་ཀྱི་ད་ལྟ་ཚོགས་གཙོ་ཡོད་རེད་བ་ནོ། Speaker Boehner དང་Leader Pelosi གིས་ཡང་འདུག་མཇལ་འཕྲད་གནང་ཡ་རེད་ཤག་དེ་ནང་བཞིན་House Foreign Affairs Committee གི་Chairman Royce དང་ཁོ་རང་གིས་ཡང་ད་ལྟ་དམངས་གཙོ་ཚོགས་པ་ནས་ཡང་ཚབ་དེ་ཉེ་ཆར་ཕེབས། ཨ་ནི་ཡང་ཕེབས་ནས་ཚོགས་མི་ཕལ་ཆེར་དྲུག་བདུན་ཕེབས་ཀྱི་མེད་འགྲོ་ནོ། དེ་ཡིན་ཙང་གྲོས་ཚོགས་གོང་མ་དང་འོག་མ་གཉིས་ཆའི་ནང་ད་རིང་ང་ཚོ་འདུག་གྲ་སྒྲིག་ཞུས་ཡོད་ཞུ་ཡ་ཡིན་ལགས། ང་ཚོ་ཆིབས་བསྒྱུར་གཉིས་པ་དེར་ཡང་ང་ཚོ་ཡང་བསྐྱར་ཞིག་ཡང་ཕལ་ཆེར་ཞུ་དགོས་ཡང་དེ་མང་པོ་ཆགས་ཀྱི་རེད་བསམ། ད་རིང་ང་ཚོ་འཆར་གཞི་ཆུང་པོ་ཞིག་འདུག་གྲ་སྒྲིག་བྱེད་ཀྱི་ཡོད་ལགས། ཨ་ནི་གཙོ་བོ་ང་ཚོ་ད་རེས་འདི་ཞུས་ན་བསམ་སོང་། ད་རེས་ད་ལྟ་ད་གོང་ས་མཆོག་DC ལ་ད་ཐེངས་མ་གཉིས་འདུག་ཆིབས་བསྒྱུར་གནང་གི་ཡོད་རེད་བ། ད་ཐེངས་མ་དང་པོ་ད་སང་ཉིན་ཉི་མ་མཐའ་མ་དེ་རེད། ད་རེས་21་ཉི་མ་མཐའ་མ་དེ་རེད། ཨ་ནི་ཆིབས་བསྒྱུར་གཉིས་པ་ད་གིན་ཞུས་པ་ནང་བཞིན་སྤྱི་ཟླ་3་པའི་ཏ་རིག་4་ནས་བྱས་ཏ་རིག་7་བར་དུ། ད་དེའི་ཆིབས་བསྒྱུར་གཉིས་ཆ་ད་རེས་ང་ཚོ་ཆ་ཚང་མགོ་ནས་མཇུག་གི་བར་དུ་ང་ཚོ་སྐུ་ཚབ་དོན་གཅོད་ལས་ཁུངས་ནས་འདུག་ད་ལྟ་འདུག་གྲ་སྒྲིག་བྱེད་བསྡད་ཀྱི་ཡོད་ཞུ་བ་ཡིན་ལགས། ད་ལྟ་སྲིད་འཛིན་ཨོ་བྷ་མ་མཇལ་ཡ་དང་དེ་ནང་བཞིན་ཆིབས་བསྒྱུར་གཉིས་པ་ནང་དུ་བ་གྲོས་ཚོགས་ཀྱི་ད་ཅིག་འཐུས་མི་དང་དུ་བ་མི་སྣ་ཁག་མཇལ་ཡ་དེ་ཚང་མ་ང་ཚོ་དོན་གཅོད་ལས་ཁུངས་འདུག་གྲ་སྒྲིག་ཞུས་བསྡད་ཀྱི་ཡོད་ཞུ་བ་ཡིན། ལགས་སོ། རྣམ་རྒྱལ་ལགས། ད་ཁྱེད་ད་དེ་ནས་ག་རེ་ཅིག་མཐོང་གི་ཡོད་ན། ལགས། ད་གོང་ས་སྐྱབས་མགོན་ཆེན་པོ་མཆོག་ཕ་གིའི་བཞུགས་གནས་མགྲོན་ཁང་ནས་ཕེབས་གྲུབ་ནས་ད་ཕལ་ཆེར་དེ་ཕོ་བྲང་དཀར་པོ་ལ་ཡ་ཕེབས་གྲབས་ཡོད་པ་འདྲ། ཨ་ནི་ད་རེས་སྐྱབས་མགོན་རིན་པོ་ཆེ་ཅིག་སྲིད་འཛིན་ཕོ་བྲང་དཀར་པོ་ནང་ཨོ་བྷ་མ་མཇལ་འཕྲད་གནང་བའི་སྐབས་ལ་ཡ་སྲིད་འཛིན་ལྷན་རྒྱས་ལ་ཡ་ཕལ་ཆེར་ད་ལྟ་ང་ཚོ་གནས་ཚུལ་ཤེས་རྟོགས་བྱུང་ཡ་བྱས་པ་ཡིན་ན་སྲིད་འཛིན་ལྷན་རྒྱས་ལ་ཡ་སྲིད་འཛིན་གྱི་ཆེས་མཐོའི་སློབ་སྟོན་པ་ཝི་ལེ་རི་དང་ད་ནང་བཞིན་སྲིད་འཛིན་གྱི་ལྕམ་མི་ཤེལ་ཨོ་བྷ་མ་ལྷན་རྒྱས་ལ་ཡ་མཇལ་ཁ་ལ་ཡ་བཅར་གྱི་ཡོད་ས་རེད། ཨ་ནི་ད་ད་རེས་མཇལ་ཁ་དེ་ད་གིན་ང་ཚོ་གོང་དུ་ཞུས་པ་ནང་བཞིན་སྲིད་འཛིན་ཨོ་བྷ་མ་གིས་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་ཅིག་ཕོ་བྲང་དཀར་པོའི་ནང་ལ་ཡ་མཇལ་འཕྲད་གནང་བ་དེ་ཐེངས་མ་གསུམ་པ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ད་ད་ལྟ་ད་ཕལ་ཆེར་སྐྱབས་མགོན་རིན་པོ་ཆེ་སྐུ་འཁོར་ལྷན་རྒྱས་དེ་ཕོ་བྲང་དཀར་པོའི་ནང་ལ་ཡ་ཕེབས་གྲུབ་སོང་། ཕལ་ཆེར་ཕེབས་གྲུབ། ཨ་ནི་ཡ་ཅིག་ཕོ་བྲང་དཀར་པོའི་ནང་ལ་ཡ་ད་ལྟ་ཕེབས་ཀྱི་འདུག་ཨ་ནི་མཇལ་འཕྲད་དེ་དུས་ཡུན་ག་ཚོད་ཅིག་འགོར་གྱི་ཡོད་དམ་མེད་དེ་ང་ད་ད་གིན་ཁོང་ཚོས་ཚོད་དཔག་ཡག་པོ་ཐིག་ཐུབ་མི་འདུག་དེ་ཡིན་ན་ཡང་ང་ཚོ་དེ་མུ་མཐུད་ནས་ཕོ་བྲང་དཀར་པོའི་ནང་ལ་བསྡད་ནས་ཨ་ནི་ཅིག་གནས་ཚུལ་ག་རེ་ཡོང་གི་འདུག་དེ་གས་དེ་ད་ཅིག་མཁོ་བསྡུ་བྱས་ནས་རིམ་པས་ང་ཚོས་ད་ཅིག་བརྙན་འཕྲིན་དང་རླུང་འཕྲིན་ལས་རིམ་ཁག་ལ་ཕར་རྣམ་པ་ཚོ་ལ་ཡ་སྙན་སྒྲོན་ཞུ་གི་ཡིན། ཨ་ནི་ད་རེས་ཆིབས་བསྒྱུར་འདིའི་ཐོག་ལ་ཡ་ཅིག་བོད་མིའི་སྒྲིག་འཛུགས་ངོས་ནས་ཡིན་ནའི་ཞེ་དྲག་གི་གནད་འགག་ཆེན་པོ་གནང་གི་ཡོད་ས་རེད། ཁ་ས་བོད་མི་ཚོ་ལ་བཀའ་སློབ་གནང་བའི་སྐབས་ལ་ཡ་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་ད་རེས་འདུག་བྱས་སྲིད་འཛིན་ཨོ་བྷ་མ་དང་གོང་ས་སྐྱབས་མགོན་ཆེན་པོ་མཆོག་ཐེངས་གསུམ་པ་མཇལ་འཕྲད་གནང་ཡས་དེ་ཧ་ཅང་གི་གནས་ཚུལ་བཟང་པོ་ཅིག་དང་གནད་འགག་ཆེན་པོ་ལ་ཡ་ངོས་འཛིན་གནང་གི་འདུག་ལྷག་པར་དུ་ད་བོད་ནང་ལ་ཡ་ད་ཅིག་ཛ་དྲག་གི་གནས་ཚུལ་ཉིན་རེ་ཉིན་རེ་བཞིན་ཇེ་སྡུག་ཇེ་ཞན་དུ་འགྲོ་གི་ཡོད་པ་ཡིན་ཙང་དེ་འདྲའི་གི་གནས་སྟངས་ཅིག་སྐབས་ལ་ཡ་ཨ་ནི་ཨ་རིའི་སྲིད་འཛིན་གྱིས་གོང་ས་སྐྱབས་མགོན་ཆེན་པོ་མཆོག་ཕོ་བྲང་དཀར་པོའི་ནང་ལ་ཡ་མཇལ་འཕྲད་གནང་གི་ཡོད་པ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་ལ་ཡ་ངོས་འཛིན་གནང་གི་ཡོད་ཅེས་འདུག་ཅེས་བཀའ་གནང་སོང་། བྱས་ཙང་ད་རེས་ད་ད་ལྟ་ཕོ་བྲང་དཀར་པོའི་ནང་ལ་ཡ་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་འཁོར་ལྷན་རྒྱས་ཡ་ཆིབས་བསྒྱུར་གནང་ནས་སྲིད་འཛིན་ཨོ་བྷ་མས་ད་ད་ལྟ་ཅིག་སྲིད་འཛིན་ཨོ་བྷ་མས་ཀྱི་ཕོ་བྲང་ག་ད་ཕོ་བྲང་དཀར་པོའི་ནང་ལ་ཡ་ཅིག་དབུ་ཁྲིད་རྣམ་པ་མཇལ་འཕྲད་གནང་སའི་ཁང་པ་མང་པོ་ཡོད་རེད། ཨ་ནི་འདིའི་ནང་ནས་ད་ཅིག་ནམ་རྒྱུན་དེའི་གོང་གི་2011་ལོ་ལ་ཡ་མཇལ་འཕྲད་གནང་སའི་ཁང་པ་ད་ག་རང་ནང་ལ་ཡ་ཨ་ནི་སྲིད་འཛིན་ཨོ་བྷ་མ་དང་གོང་ས་སྐྱབས་མགོན་ཆེན་པོ་མཆོག་མཇལ་འཕྲད་གནང་ཡ་རེད་ཤག་ཨ་ནི་ད་ཅིག་ཕོ་བྲང་དཀར་པོ་ནས་མར་གསལ་བསྒྲགས་ག་རེ་གནང་གི་ཡོད་དང་དེ་གས་དེ་རིམ་པས་ང་ཚོ་འདུག་སེ་ཕར་ཞུ་གི་ཡིན། ཨ་ནི་ད་འདི་དེ་ངས་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ད་གོང་ས་སྐྱབས་མགོན་ཆེན་པོ་མཆོག་ཡར་ཕེབས་གྲུབ་པ་ཡིན་ཙང་གསར་འགོད་པ་ཚོ་གང་ག་ད་རྦད་དེ་ལྟ་རུ་བརྒྱབ་ནས་སྒུག་བསྡད་ཤག་བྱས་ཙང་ཨ་ནི་ང་ཚོ་ཕོ་བྲང་དཀར་པོ་ནས་ད་རིང་གནས་ཚུལ་ཞུས་ཟིན་པ་མུ་མཐུད་ནས་གནས་ཚུལ་ཞུ་ཆོག་པ་ཐུགས་རྗེ་གནང་། ལགས་སོ། ད་གོང་དུ་ངོ་སྤྲོད་ཞུས་པ་ལྟར་རྣམ་རྒྱལ་ལགས་ཀྱིས་ད་ལྟ་མུ་མཐུད་དུ་ད་ཕོ་བྲང་དཀར་པོ་ནས་བསྡད་དེ་ད་གསར་འགོད་གསལ་བསྒྲགས་དང་དེ་ལ་སོགས་པ་ད་ཚང་མ་ཡང་ང་རང་ཚོ་ད་བརྙན་འཕྲིན་དང་རླུང་འཕྲིན་གྱི་ནང་ད་མུ་མཐུད་དུ་གཏོང་རྒྱུ་ཡིན་པ་རེད། དེ་ནས་ད་ལྟ་རང་ཕོ་བྲང་དཀར་པོ་ནང་ད་གནས་ཚུལ་ངོ་སྤྲོད་བྱེད་མཁན་དེ་ནི་ད་འདི་ག་ཨ་རིའི་རླུང་འཕྲིན་ཁང་གི་ང་རང་ཚོའི་ལས་རོགས་རྣམ་རྒྱལ་ཤཱསྟྲི་ལགས་ཡིན། རྣམ་རྒྱལ་ཤཱསྟྲི་ལགས་ཐུགས་རྗེ་ཆེ་ཞུ་ནི་ཡིན། ད་དེ་བཞིན་དུ་ད་བདུན་ཕྲག་རྗེས་མ་གི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གི་ལས་རིམ་གྱི་ནང་དུ་ད་འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་མཆོག་གིས་རྩོམ་སྒྲིག་གནང་ནོ་གི་བོད་བཙན་པོའི་རྒྱལ་རབས་ཀྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། དེ་ནས་རྣམ་པ་ཚོས་དེ་རིང་ང་རང་ཚོ་ལས་རིམ་འདི་ལ་ད་གཟིགས་པ་དང་ཡང་ན་ཉན་པ་དེ་ལ་ད་ཐུགས་རྗེ་ཆེ་ཞུ་ནི་ཡིན། ཐུགས་རྗེ་ཆེ།